ལོག་འགྲོ་གི་འདུག་སྟེ། འོ་ད་ངན་ལོག་རྒྱུ་དེ་དཔེ་ཙི་དལ་རུ་འདྲ་བོ་ཅིག་འགྲོ་གི་འདུག་མ་གཏོགས། ད་དེ་འདྲའི་གི་ཅ་ཅ་གཏན་ནས་མ་གཏོང་ན་དེ་ངན་ལོག་རྒྱུ་ལས་མཐའ་དང་ཚོད་གཏན་ནས་མེད་པ། དེ་ནི་ངོ་མ་ནམ་ཞིག་གི་ཚེ་ན་ཁྲི་མཐོན་པོ་གཅིག་ཁ་བསྡད་ཡོད་རེད། ཚང་མ་གི་རིན་པོ་ཆེ་ཟེར་ཞུ་ཡོད་རེད་དེ། དོན་དུ་སོ་སོའི་སྐྱེ་བོ་ཐ་མལ་པ་སྐྱེ་བོའི་ཁོང་ཁྲོ་ཆེ་ཚད་ཆགས་ཞེན་ཆེ་ཚད། ད་དེ་འདྲའི་རེད་སོང་ན་དེ་ནི་ཤིན་ཏུ་ནས་ཀྱང་ཐབས་སྡུག་རེད་དེ་ཡོད་ལ་རེད། དེ་ནི་དེ་ཡིན་དུས་ལས། ང་ཚོས་ཆོས་བཤད་མཁན་ཚང་མ་གི་ངོས་ནས་བ་ད་དེ་འདྲ་བྱས་ནས་གཟབ་གཟབ་བཟོ་དགོས་ཀྱི་རེད་དུས་ལས་ང་ཚོ་ལ་ལྡན་ནས་མེད། འབྱུང་བའི་རྒྱུ་ཁོང་ཁྲོ་ནི་ཉིན་ཞག་རེ་རེའི་ནང་དུ་ཡང་ང་ཚོ་ལ་གྲངས་མེད་པ་ཞིག་སྐྱེས་ནས་ཡོད། སྡུག་བསྔལ་དེ་ཐོག་ཏུ་བབས་ན་ནི་སེམས་བཟོད་པའི་གནས་ནི་མི་འདུག་ན། བདག་གིས་བགྱི་བ་ཇི་ལྟར་བགྱི། དེ་བས་ན་བདག་གིས་སྡུག་བསྔལ་གྱི་གཉེན་པོ་དམ་པའི་ཆོས་རྣལ་མ་ཞིག་ཅི་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་དུ་སྙིང་ཐག་པ་ནས་བསམ། བྱ་རྒྱུའི་ཆོས་དེ་ཉིད་ཀྱང་གཟུ་ལུམ་ཙམ་མ་ཡིན་པར་རྒྱལ་བའི་བསྟན་པ་དང་མཐུན་པ་བརྒྱུད་པ་བར་མ་ཆད་པ་ལས་འོང་བ་ཞིག་ཉམས་སུ་བླང་བར་བྱ་ཟེར་ཏེ། ཆོས་སྒྲུབ་རྒྱུ་དེ་ཡང་ཁ་རོག་དེ་ནི་ཆོས་ལྟར་བཅོས་པ་ལྟ་བུ་ཞིག་གིས་མི་ཚེ་གཏོང་ཟེར་རེད་སོང་ན། དེ་ནས་རང་གི་ད་དཀའ་ལས་འདྲ་པོ་ངལ་བ་འདྲ་པོ་དེ་འབྲས་བུ་མེད་པ་རེད་འགྲོ་རྒྱུ་ཡིན་དུས་ལས། དེ་ཆོས་སྒྲུབ་རྒྱུ་དེ་ཡང་གཟུ་ལུམ་དང་རང་བཟོར་བྱས་བཞག་པ་མ་ཡིན་པ་སངས་རྒྱས་ཀྱི་བསྟན་པ་དང་མཐུན་པ་ཟེར། དེ་ནི་ཆོས་གང་འདྲ་ཅིག་ཡིན་ན་ཡང་ཁོ་རང་བཤད་ལུགས་ཅི་འདྲ་ཅིག་བཤད། འོང་ལུགས་ཅི་འདྲ་ཅིག་ཡིན་ན་ཡང་དེ་ནི་ཁོ་རང་དཔེ་ཆ་ལྟ་བུ་ཅིག་གིས་བལྟས་བཞག་ལ་ཡིན་ན་དེ་ནི། མདོ་སྡེ་ལ་འཇུག་འདུལ་བ་ལ་སྣང་། མངོན་པའི་ཆོས་ཉིད་དང་མི་འགལ་བ་ཟེར་ལུགས་ཀྱི་བཟོ་ལྟ་འདྲ་པོ་ཅིག་གིས། དེ་ནི་རྩ་བའི་གནད་འགག་དེ་སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་དང་། དེ་ནས་ངེས་པར་འབྱུང་བ་དང་། སེམས་བསྐྱེད་པ་དང་། དེ་ནས་ཡང་དག་པའི་ལྟ་བ་དེ་ཚོ་ལ་ཐུག་བསྡད་ཡོད་རེད། དེ་ནས་དེ་ཚོ་གི་གནད་དེ། དེ་ནས་སངས་རྒྱས་ཀྱི་བཀའ་དང་། དེ་ནས་བླ་མ་མཁས་པ་རྣམས་ཀྱི་བསྟན་བཅོས་དང་མཐུན་བསྡད་ཡོད་ན། དེ་ནི་ཆོས་དེ་ཅི་འདྲ་ཅིག་ཡིན་ན་ཡང་ཁོ་རང་ཡང་དག་པ་རེད་ཟེར་རྒྱུ་ཅིག་མ་གཏོགས། དེ་ནི་ཁོ་རང་ཆོས་བཤད་མཁན་དེ་གང་ཟག་ཐབས་སྡུག་ཅིག་རེད་དུས་ལས་ཆོས་དེ་ཡག་པོ་མ་རེད་ཟེར་རྒྱུ་འདྲ་པོ་ད་དེ་འདྲའི་གི་བསམ་བློ་གཏོང་དགོས་དོན་འདྲ་པོ་ཅིག་ཡོད་མ་རེད། དེ་ནི་ཁོ་རང་བཤད་རྒྱུ་གི་ཆོས་དེ་ད་རེས་བཤད་པ་བཞིན་དུ་སྐྱབས་སུ་འགྲོ་བ་དང་ཡང་མི་མཐུན། ངེས་པར་འབྱུང་བའི་གི་བསམ་པ་དང་ཡང་མི་མཐུན། སེམས་བསྐྱེད་པ་དང་ཡང་མི་མཐུན་ན། དེ་ནི་ཁོ་རང་སྤྱི་ཁྱབ་ཀྱི་ངོས་ནས་ཐེག་པ་གསུམ་གྱི་ཆོས་དེ་དང་མ་མཐུན་སོང་ལེ་རེད། དེ་ནི་དེའི་སྟེང་དུ་ཡང་དག་པའི་ལྟ་བ་དང་མ་མཐུན་ན་ནི་དེ་ལྟ་བ་ཕྱིན་ཅི་ལོག་རེད་འདུག་ལེ་རེད་འདུག་ལེ། དེ་ནི་དེ་ཡང་མི་འགྲིག་པ་རེད་འདུག་ལེ། ད་དེ་འདྲ་གང་རུང་གཅིག་མེད་ནའོ། དེ་ནི་ཆོས་དེ་གི་ཆོས་རྣམ་དག་གི་གོ་དེ་མི་ཆོད་ཟེར་ན། ད་ང་ཚོ་ཐེག་པ་ཆེན་པོ་ཡིན་པའི་ངོས་ནས་བཤད་ན་དེ་ཆོས་རྣམ་དག་གི་གོ་དེ་མི་ཆོད་ཟེར་ནས་བཤད་ན་འགྲིག་གི་ཡོད་རེད། ཡང་ན་ཐེག་པ་གསུམ་ཆར་གྱི་དབང་དུ་བྱས་ན་ནི། སྐྱབས་སུ་འགྲོ་བ་དང་ངེས་པར་འབྱུང་བའི་གི་བསམ་པ་དང་མཐུན་བསྡད་ཡོད་ན། ཡང་དག་པའི་ལྟ་བ་དང་མཐུན་བསྡད་ཡོད་ན། དེ་ནི་ཉན་ཐོས་ཀྱི་ཆོས་ཀྱི་གོ་ཆོད་དེ་ལས་བཟོ་དང་འདྲ་པོ་ད་དེ་འདྲ་བཤད་ན་ཡང་ལོས་འགྲིག་སྟེ། ད་དེ་ཡིན་དུས་ལས་ཁོ་རང་གཟུ་ལུམ་དང་རང་བཟོ་མ་ཡིན་པ། དེ་ནི་སྐྱབས་འགྲོ་སྐྱབས་འགྲོ་དང་མཐུན། ངེས་འབྱུང་ངེས་འབྱུང་དང་མཐུན། སེམས་བསྐྱེད་སེམས་བསྐྱེད་དང་མཐུན། ཡང་དག་པའི་ལྟ་བ་ཡང་དག་པའི་དེ་ནི་མཁས་པ་དང་རྒྱལ་བས་གསུངས་པའི་གི་ཡང་དག་པའི་ལྟ་བ་དང་མཐུན་པ་དེ་འདྲས་ཀྱི་རེད་དེ་ཡོད་ན། དེ་ནི་ང་ཚོས་ཆོས་དེ་བསྒྲུབས་ན་རང་གི་བརྩོན་འགྲུས་ནུས་ན་བྱིན་རླབས་མི་འབྱུང་བ་མི་སྲིད་པ་ཟེར་དགོས་རེད། ད་དེ་འདྲ་ཅིག་འཕྲོ་བརླག་འགྲོ་རྒྱུ་མེད་མུག་གི་ཆོས་ཅིག་ཡིན་དགོས་ཀྱི་རེད་དུས་ལས། རྒྱལ་བའི་བསྟན་པ་དང་མཐུན་པ། བརྒྱུད་པ་བར་མ་ཆད་པ་ལས་འོང་བ་ཞིག་ཉམས་སུ་བླང་བར་བྱ། བླ་མ་བརྒྱུད་པ་བར་མ་ཆད་པ་ལས་འོང་བ་ཞིག་ཉམས་སུ་བླང་བར་བྱ་གསུངས་པ་རེད། དེའི་ནང་ནས་ཀྱང་ད་རེས་བདག་གིས་གསང་སྔགས་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་འདི་ཉམས་སུ་བླངས་ལ། དེ་རང་གི་རྒྱུད་ཐོག་ཏུ་ཉམས་སུ་མྱོང་ངེས་པ་ཞིག་བྱ། དེ་ནས་རང་གི་སེམས་དེ་ལས་རྫས་ཚེ་སྔ་མ་དང་མི་འདྲ་བ་བསྒྱུར་བཅོས་གཏོང་ཐུབ་མི་གཅིག་དང་ཐོ་ཕོག་ཐུབ་མི་གཅིག་གི་དེ་ནས་ཉམས་ལེན་ཡག་པོ་ཅིག་བཟོ་བསམ་ནས་རང་གི་རྒྱུད་ལ་ཉམས་སུ་མྱོང་ངེས་པ་ཞིག་བྱ་གསུངས་པ་རེད། དེ་ད་རེས་བཤད་པ་བཞིན་དུ་ལས། ཆོས་ག་ཚད་ཐོས་ན་ཡང་རང་གི་རྒྱུད་ཐོག་ཏུ་མ་བཀལ། རང་རྒྱུད་ལ་བློ་དེ་མ་བཏང་། དེ་ནས་ཁ་ཕྱིར་བལྟས་རྐྱང་རྐྱང་གི་རྣམ་གྲངས་འདྲ་པོ་བརྩིས་ནས། དེ་ནས་དམྱལ་བ་ལས་ཚ་དམྱལ་ཡོད་རེད། གྲང་དམྱལ་ཡོད་རེད་ཟེར་བ་འདྲ་པོ་གང་འདྲ་ཅིག་ཕར་བལྟས་ནས་རང་གི་མྱོང་ཐོག་ཏུ་མ་བཀལ་ལ་ཡིན་ན། དེ་ནི་དེ་འདྲ་དེ་གི་དམྱལ་བ་དེ་འདྲ་ཡོད་པ་ཤེས་པ་ཙམ་མ་གཏོགས། དེ་ནི་འཁོར་བ་ལ་ཞེན་པ་ལྡོག་པའི་གི་ཐབས་སུ་འགྱུར་བ་ལྟ་བུ་དེ་འདྲ་གི་ཆོས་ལམ་དུ་འགྲོ་བ་ཁག་པོ་རེད་དེ་ཡོད་ལ་རེད། དེ་ཡིན་དུས་ལས་འདི་རྣམས་ཐམས་ཅད་ད་ལྟ་གཅེས་དོན་དམིགས་པར་བསྒྲིལ་ནས་ཉམས་སུ་ལེན་སྟངས་འདི་འདྲ་པོ་བྱས་ནས། དེ་ནི་རང་གི་སེམས་རྒྱུད་དེ་ར་ལས་དྲན་ནས་ཉམས་སུ་བླངས་ལ་ཉམས་སུ་མྱོང་ངེས་པ་ཞིག་བྱ་གསུངས། དེ་ལྟར་དུ་འགྱུར་བ་བླ་མ་དང་དཀོན་མཆོག་མཁྱེན་ཞེས་བསམ་ལ། སྤྲོ་དང་དེ་ནི་གོང་དུ་སྐྱབས་འགྲོ་གི་མཇུག་ཏུ། བླ་མ་མཆོག་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕྱག་འཚལ་སྐྱབས་སུ་མཆི། ཁྱེད་ཀྱིས་བདག་དང་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་བྱིན་གྱིས་བརླབ་ཏུ་གསོལ། བདག་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་ཞེས་སོགས། དེ་ནི་གོང་དུ་བཤད་ཟིན་པ་གི་གསོལ་འདེབས་དེ་འདོན་ནས་ཚིགས་བཅད་གསུམ་གྱིས་གསོལ་བ་བཏབ། གནས་སྐབས་ཐམས་ཅད་དུ་ཡང་དབུ་མ་རིན་ཆེན་ཕྲེང་བ་ལས། ཆང་མི་འཐུང་དང་འཚོ་བ་བཟང་། རྣམ་པར་མི་འཚེ་གོས་སྦྱིན་དང་། མཆོག་ལ་གུས་ཤིང་དམན་ལ་བྱམས། མདོར་ན་དེ་ནི་ཆོས་ཡིན་ནོ་ཞེས་པ་ལྟར་ཆོས་དང་མཐུན་པའི་སྤྱོད་པས་གནས་པར་བྱའོ་སྙམ་དུ་བསམ་མོ། དེ་ནས་ཟས་ཟ་ན་ཡང་འདྲ། གོས་གྱོན་ན་ཡང་འདྲ། གཏམ་བཤད་ན་ཡང་འདྲ། དེ་ཚོ་དམ་པའི་ཆོས་དང་མཐུན་པའི་སྤྱོད་པས་གནས་པར་བྱ་སྙམ་དུ། དེ་ནས་དམ་བཅའ་དྲག་པོས་བཟུང་། དངོས་སུ་ཉམས་ལེན་ལ་ཡང་བཀལ་ཅི་ཐུབ་བྱས་ནས་ད་དེ་འདྲ་བཟོ་དགོས་རེད། དེ་ནས་ད་ལྟར་དམ་པའི་ཆོས་སྒྲུབ་པར་འདོད་པའི་བློ་ཙམ་སྐྱེས་པ་ལ་ཕན་ཡོན་དཔག་ཏུ་མེད་པ་ཡོད་པས་ཟེར། དེ་ནས་རྗེས་ནས་ཟེར། དམ་པའི་ཆོས་སྒྲུབ་པར་འདོད་པའི་བློ་སྐྱེས་པ་ཙམ་ལ་ཡང་ཕན་ཡོན་དཔག་ཏུ་མེད་པ་ཡོད་པས་གསུངས། དངོས་སུ་ད་བསྒྲུབས་ན་ཕན་ཡོན་ཡོད་པ་ལྟ་སྨོས་ཀྱང་ཅི་དགོས། ངས་ཆོས་རྣལ་མ་ཞིག་ཉམས་སུ་བླང་སྙམ་དུ་སེམས་ཐག་པ་ནས་ལན་གཅིག་དྲན་ན་དེ་གི་ཕན་ཡོན་ཡང་དཔག་ཏུ་མེད་པ་ཡོད་རེད་གསུངས། དེ་ལས་བྱུང་བའི་དགེ་བའི་རྩ་བ་དེ་གཞན་སེམས་ཅན་གྱི་དོན་དུ་བསྔོ་བ་ལ་སོགས་པ་སྔར་བཞིན་དུ་བྱས་ལ་ཟེར། དེ་ལས་བྱུང་བའི་དགེ་བའི་རྩ་བ་དེ་གཞན་སེམས་ཅན་གྱི་དོན་དུ་བསྔོ་བ་དེ་སྐྱབས་འགྲོའི་རྗེས་སུ་བཤད་པ་བཞིན་དུ་ལས། དེ་ནས་ད་རེས་བདག་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཕ་མས་ཐོག་དྲངས་པའི་དེ་ནས་མ་གྱུར་གྱི་འགྲོ་བ་སེམས་ཅན་ཐམས་ཅད་དོན་གཉིས་མཐར་ཕྱིན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་གྱུར་ཅིག་སྙམ་དུ་སེམས་ཐག་པ་ནས་དྲན་ཏེ། རང་གི་དགེ་བ་དེ་སེམས་ཅན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཕར་རྩིས་གདབ་གཏན་ནས་མེད་པར་བློས་བཏང་བ་དེ་ལ་དེ་ནི་བསྔོ་བ་ཞེས་པའི་གོ་དོན་རེད་མ་གཏོགས། དགེ་རྩ་བློས་མ་ཐོངས་ན་དེ་བསྔོ་ཟེར་རྒྱུ་ཅིག་ཚིག་འབྲུ་སྐམ་པོ་ཅིག་མ་གཏོགས་བསྔོ་འོང་རྒྱུ་ཡོད་ལེ་མ་རེད་དུས་རེད། དེ་ནས་དགེ་རྩ་དེ་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་གྱུར་ཅིག་སྙམ་དུ་ཕར་དགེ་བའི་རྩ་བ་དེ་ཡོངས་སུ་རྫོགས་པ་སེམས་ཅན་གྱི་དོན་དུ་བློས་བཏང་བྱ་བཏང་ཅིག་ཕར་བཏང་ནས། དེ་ནས་ཚིག་ཏུ་ཡང་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྙིང་པོ་ཐོབ་པར་ཤོག་སོགས་དེ་ཁ་སང་བཤད་ཐིག་ལེ། དེ་ལ་སོགས་པ་བསྔོ་བ་སྨོན་ལམ་དེ་ནས་རྒྱས་བསྡུས་སྐབས་སུ་བབ་པ་དེ་ནས་ག་ཚད་བྱེད་དགོས་འདུག་ན་དེ་ཚོ་གཅིག་གིས་སྔར་བཞིན་བྱས་ལ་ཟེར། དེ་སྤྲོ་ཞིང་ནུས་ན་སྨོན་ལམ་ཐམས་ཅད་ཀྱི་རྒྱལ་པོ་དེ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་ཆེན་པོ་བསྐྱོད་དེ། དེ་ནས་ཐེག་པ་ཆེན་པོའི་གི་ཕལ་པོ་ཆེ་གི་མདོ་གི་ནང་དུ་ལས་ཚུལ་གསལ་པོ་བྱས་ནས། གསལ་པོ་བྱས་ནས་ཟེར་ན་ད་དཀྱུས་གཅིག་ཏུ་བསྒྲིལ་འོང་དུས་ལས་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཟེར་རྒྱུ་རེད་གསུངས་ལེ་རེད། ད་དེ་ལ་སོགས་པ་ཡང་འདོན་ཐུབ་ན་འདོན་ནས་བསྔོ་བ་ལ་སོགས་པ་སྔར་བཞིན་བྱས་ལ། སྤྱོད་ལམ་ཐམས་ཅད་དུ་ཡང་དྲན་ཤེས་བཞིན་དང་ལྡན་པའི་སྒོ་ནས་འཁོར་བ་ལ་ཡིད་འབྱུང་དྲག་པོ་རྒྱུན་ཆགས་སུ་བསྟེན་པ་དང་། དེ་རྗེས་ཀྱི་སྤྱོད་ལམ་དུ་དྲན་ཤེས་བསྟེན་དགོས་ལ་རེད། དྲན་ཤེས་བསྟེན་ཟེར་རྒྱུ་དེ། དེ་ནས་སྐྱབས་འགྲོའི་སྐབས་སུ་སྐྱབས་འགྲོའི་དཀོན་མཆོག་གི་ཡོན་ཏན་ལ་སོགས་པ་མི་བརྗེད་པའི་སྒོ་ནས་དྲན་ཤེས་བསྟེན་དགོས་ལ་རེད་ལ། འདི་འདྲ་པོ་བློ་སྦྱོང་གི་སྐབས་སུ་དྲན་ཤེས་དང་ལྡན་པའི་སྒོ་ནས་འཁོར་བ་ལ་ཡིད་འབྱུང་དྲག་པོ་རྒྱུན་ཆགས་སུ་བསྟེན་ཏེ། དཔེར་ན། རྗེས་སྤྱོད་ལམ་གྱི་གནས་སྐབས་སུ་ཡིད་དུ་འོང་བའི་ཡུལ་ཞིག་དང་འཕྲད་པའི་ཚེ་ན། དེ་ནས་དེ་ཡང་རྒྱལ་སྲས་ལག་ལེན་གྱི་ནང་དུ། འོ་དེ་ནས་གསུངས་པ་བཞིན་དུ་ལས། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་ཞེས་སོགས་གསུངས་པ་བཞིན་དུ་ལས། དེ་ནས་ཁོ་རང་བདེན་པ་མེད་པ། སྙིང་པོ་མེད་པ། སྡུག་བསྔལ་གྱི་རང་བཞིན། མི་གཙང་བའི་རང་བཞིན་ལ་སོགས་པ་དེ་ཚོ་ཡིད་ལ་བྱས་ནས་དེ་ནས་ངེས་འབྱུང་བསྟེན། དེ་བཞིན་དུ་ཡིད་དུ་མི་འོང་བའི་ཡུལ་དང་འཕྲད་པའི་ཚེ་ན་ཡང་དཔེ་དེ་བཞིན་དུ་ཡིད་དུ་མི་འོང་བ་དེ་ཡང་སྒྱུ་མ་དང་རྨི་ལམ་ལྟ་བུ་རང་གི་སེམས་སྣང་ཙམ་ཞིག་ལས། དེ་ནས་དེ་ལས་ལོགས་སུ་གྱུར་པ་ཕྱི་རོལ་དུ་རང་མཚན་དུ་འདི་ཡིད་དུ་མི་འོང་བ་རེད་ཟེར་བ་ཅིག་གྲུབ་ཡོད་ལ་མ་རེད། དེ་ནས་གལ་སྲིད་ཡིད་དུ་མི་འོང་བ་ཅིག་ཕྱི་རོལ་རང་མཚན་དུ་གྲུབ་ཡོད་ན། དེ་ནས་ད་རེས་ཀྱི་དཔེ་བཞག་དུས་ལས། དེ་ནས་བཀྲ་ཤིས་གཅིག་ལ་མི་100་གིས་ལྟ་འོང་དུས་ལས། དེ་ནས་ཡིད་དུ་མི་འོང་བ་མཐོང་མཁན་དེ་ཚོ་གིས་ཡིད་དུ་མི་འོང་བ་མཐོང་ཟེར་མ་གཏོགས། ཡིད་དུ་འོང་བ་མཐོང་མཁན་དེ་ཚོ་གིས་ཡིད་དུ་མི་འོང་བ་མཐོང་ལེ་མ་རེད་དུས། གལ་སྲིད་རང་མཚན་གྱི་བཀྲ་ཤིས་ཡིད་དུ་མི་འོང་བ་ཞིག་ཏུ་གྲུབ་བསྡད་ཡོད་ན། མི་100་གིས་བལྟས་ན་ཡང་ཡིད་དུ་མི་འོང་། 1000་གིས་བལྟས་ན་ཡང་ཡིད་དུ་མི་འོང་། དེ་བཞིན་དུ་དུང་ཕྱུར་མང་པོ་གིས་བལྟས་ན་ཡང་ཡིད་དུ་མི་འོང་བ་ཞིག་ཡིན་དགོས་པ་ལ། དེ་དེ་འདྲ་ཡོད་མ་རེད་ལས། དེ་མེད་པའི་རྒྱུ་མཚན་གྱིས་དེ་ནི་ཁོ་རང་ཡུལ་ཟེར་རྒྱུ་དེ་ཡིད་དུ་འོང་མི་འོང་ཟེར་རྒྱུ་དེ་རང་གི་འཁྲུལ་སྣང་གི་འཆར་ལུགས་ཀྱིས་མ་གཏོགས་ཕྱི་རོལ་དུ་གྲུབ་ཡོད་མ་རེད། དེ་ནི་དེ་འདྲ་ཡིན་དུས་ཕྱི་རོལ་དུ་མ་གྲུབ་པ་ཐག་བཅད་ནས་ཡིད་དུ་མི་འོང་བ་ལ་ཡང་ཁོང་ཁྲོ་དང་ཞེ་སྡང་སྤངས་ཤིང་། དེ་ནི་དེ་ལ་ཡང་ཁོང་ཁྲོ་དང་ཞེ་སྡང་ཡང་དེ་ནི་ཁོ་རང་ཞེན་པ་ཟེར་ནས་བཞག་ཆོག་རེད་དུས། དེ་ལྟ་བུའི་ཁོང་ཁྲོའི་ཞེན་པ་སྤངས། གང་ལྟར་ཡང་བར་མ་རྣམས་ལ་ཡང་དཔེ་དེ་མཚུངས་ཀྱི་བར་མ་རྣམས་ཐམས་ཅད་བར་མའི་མདོ་ལ་ཕར་ལྷག་མ་བཅུག་ནས་དྲན་ཤེས་ཀྱི་སྒོ་ནས་ངེས་འབྱུང་གི་རྒྱུ་ཉིད་དུ་བསྒྱུར་ཏེ། ཡིད་འབྱུང་དྲག་པོ་རྒྱུན་ཆགས་སུ་བསྟེན་པ་དང་། ཆོས་དང་མཐུན་པའི་སྤྱོད་པས་གནས་པར་བྱའོ། གཉིས་པ་ཚ་དམྱལ་གྱི་སྡུག་བསྔལ་བསམ་པ་ལ། ཡང་སོས་ཐིག་ནག་བསྡུས་འཇོམས་དང་། ངུ་འབོད་ངུ་འབོད་ཆེན་པོ་དང་། ཚ་བ་ར་ཚ་མནར་མེད་བརྒྱད་ཅེས་པ་ལྟར་ལས། དང་པོ་ཡང་སོས་ནི་གང་དུ་སྐྱེས་པའི་གནས་དེ་ལྕགས་སྲེག་གི་ས་གཞི་མེ་རབ་ཏུ་འབར་བས་ཁྱབ་པའི་གནས་སུ། རང་གིས་སྔར་བྱས་པའི་ལས་ཀྱི་འབྲས་བུ་ཐོག་ཏུ་བབས་པའི་སེམས་ཅན་དམྱལ་བ་པ་དེ་ལུས་བོངས་ཚད་ཤིན་ཏུ་ཆེ་བ། ཚ་སྲན་དང་ འཇིགས་སེམས་ཆུང་བ་ཞིག་ཏུ་བྱས་ཏེ། རེད་མི། འཇིགས་སེམས། འཚབ་སེམས་དང་འཇིགས་སེམས་ཆུང་བ་ཞིག་ཏུ་བྱས་ཏེ། རྫུས་སྐྱེས་ཀྱིས་སྐྱེ་ཞིང་། དམྱལ་བ་ཐམས་ཅད་རྫུས་སྐྱེས་རེད་དེ་ཡོད་ལ་རེད། རྫུས་སྐྱེས་ཀྱིས་སྐྱེ་ཞིང་། དེར་སྐྱེས་པ་ཙམ་ཉིད་ནས་ཡིད་མི་དགའ་བའི་དབང་གིས། ཀྱེ་མ་བདག་འདི་ལྟ་བུའི་གནས་སུ་སྐྱེས་པར་གྱུར་ཟེར། སྐྱེས་མ་ཐག་ཏུ་དེ་ནི་ཁོ་རང་སེམས་ཀྱི་ནང་ལས་འཇིགས་སྐྲག་གི་སྣང་བ་ཅིག་ཤར་ནས། ང་འདི་འདྲ་ཅིག་ལ་སླེབས་ཚར་ཟེར། དེ་ནས་གནས་འདི་ལས། གནས་འདིར་བདག་ལ་གཞན་དག་ཅིག་གི་ཉེར་འཚེ་ཞིག་མ་བྱུང་ན་ལས་བསམ་ནས། ངན་བཟོ་མཁན་འདྲ་གནོད་བྱེད་མཁན་འདྲ་དེ་འདྲ་ཅིག་མི་འབྱུང་། མ་བྱུང་ན་ཡག་ས་གི་དེ་བྱུང་ན་ཅི་ཤེས་བསམ་བསམ་གི་དོགས་པ་ཅིག་སྐྱེ་འོང་ལས་སྙམ། སྐྱེ་འོང་ལས་དང་མཉམ་དུ་སྙམ་པའི་བློ་ཞིག་སྐྱེ་བར་འགྱུར་ཞིང་། དེ་ནས་དེ་འདྲ་གི་རྣམ་རྟོག་དེ་གིས་རྐྱེན་བྱས་པ་འདྲ་བོ་གི་བཟོ་ལྟ་བྱས་ནས། དེར་དེས་རྐྱེན་བྱས་པ་བཞིན་དུ། དེ་ནས་དེ་དྲན་མ་ཐག་ཏུ་ཕྱོགས་མཚམས་གཞན་དག་ནས་གཤིན་རྗེའི་གཤེད་པོ་སྟོབས་དང་ལྡན་པ་མཚོན་ཆ་སྣ་ཚོགས་པ་ཐོགས་པ། འཇིགས་འཇིགས་ལྟར་འདུག་པ་དག་འོངས་ཏེ། དེ་ནས་དམྱལ་བ་ཟེར་རྒྱུ་འདི་འགྲོ་བ་རིགས་དྲུག་གི་ནང་ཚན་གཅིག་ཡིན་དུས་ལས། ད་ལྟ་ང་ཚོའི་མི་གི་ལུས་སྣང་ཤར་ཟིན་དུས་ལས། མི་གི་ལུས་སྣང་དེ་འཁྲུལ་སྣང་ཡིན་པ་ཤེས་ནའོ་དེ་མ་ཐག་ཏུ་ལྡོག་མི་ནུས་པ་བཞིན་དུ། དམྱལ་བའི་ནང་དུ་སླེབས་ཚར་དུས་དམྱལ་བའི་སྣང་བ་དེ་འཁྲུལ་སྣང་ཡིན་པ་ཤེས་ན་ཡང་དེ་མ་ཐག་ཏུ་ལྡོག་ཐུབ་ཤེས་ཡོད་ལེ་མ་རེད། དེ་ནི་སྲིད་པ་བར་དོ་འདྲ་ཅིག་ཡིན་ཁ་ཤས་ན་འགྲོ་བ་རིགས་དྲུག་གང་རུང་གི་ལུས་དེ་ལེན་ཡོད་ལེ་མ་རེད། དེ་ལེན་མེད་དུས་ལས་ཁོ་གི་བག་ཆགས་དེ་ཤིན་ཏུ་མི་བརྟན་པ་རེད་དེ་ཡོད་རེད། བག་ཆགས་ཤིན་ཏུ་མི་བརྟན་པའི་སྣང་བ་ཡིན་དུས་ལས། རང་གི་སེམས་སྣང་གཅིག་ཤར་ན་སེམས་སྣང་ལ་གཅིག་དྲན་ན་དེ་དང་དེ་གི་སྣང་བ་དེ་ཕྱི་རོལ་ལས་ལམ་ལམ་ཤར་ནས། དེ་ནི་བར་དོ་གི་ནང་དུ་སྣང་བ་དེ་དེ་མ་ཐག་ཏུ་ཁོ་རང་འགྱུར་ལྡོག་བྱེད་འགྲོ་རྒྱུ་ཅིག་ཡིན་ལེ་རེད། དཔེར་ན། དེ་ནས་ཉམ་ང་བའི་གཡང་ས་ལ་སོགས་པ་དེ་འདྲ་གི་སྣང་བ་ཅིག་ཤར་མ་ཐག་ཏུ། དེ་ནས་ད་དུང་གཡང་ས་འདི་བས་ཆེ་ཙམ་ཅིག་ཡོད་ན་ཅི་ཤེས་བསམ་བསམ་གི་དོགས་པ་ཅིག་ཟ་ན་དེ་བས་ཆེ་ཙམ་ཅིག་གི་སྣང་བ་ཤར་རྒྱུ་འདྲ་པོ། འོ་ད་དུང་ད་མེ་འབར་འོང་ན་ཅི་ཤེས་བསམ་བསམ་ཅིག་གི་སྣང་བ་ཤར་ན་དེ་མ་ཐག་ཏུ་མེ་འབར་བའི་སྣང་བ། དེ་ནས་ཡང་ད་ཆུ་མང་པོ་ཅིག་འཕྱུར་འོང་ན་ཅི་ཤེས་བསམ་བསམ་གི་སྣང་བ་ཤར་ན་དང་། ཇག་པ་མང་པོ་ཅིག་འོང་ན་ཅི་ཤེས་བསམ་བསམ་གི་སྣང་བ་ཤར་ན་དེ་མ་ཐག་ཏུ་ཁོ་རང་དེ་དང་དེ་ཡི་ཕྱི་རོལ་གྱི་སྣང་བ་ཐམས་ཅད་ནང་གི་རྣམ་རྟོག་གི་སྣང་བ་དང་མཐུན་པ་ཁོ་རང་འཇིགས་པའི་རང་བཞིན་ཅན་དུ་ཤར་འདུག་ཡང་བར་དོའི་ངོ་སྤྲོད་ལྟ་བུ་ཡོད་འོང་དུས་ལས། འོ་ད་འདི་ཐམས་ཅད་རང་སྣང་རེད། འཁྲུལ་སྣང་རེད། དོན་ལ་གྲུབ་པ་ཡོད་མ་རེད་བསམ་ནས་ངེས་ཤེས་ཡག་པོ་ཅིག་སྐྱེས་ན། བར་དོ་གི་ཕྱི་གི་སྣང་བ་དེ་ཚོ་ཐམས་ཅད་དེ་མ་ཐག་ཏུ་ཁོ་འཇམ་ཐིང་ཐིང་རྩ་མེད་ལ་འགྲོ་ཤེས་རེད། ཡང་དོགས་པ་ཅིག་ཟ་ན་དེ་དང་མཐུན་པའི་འཇིགས་སྐྲག་གི་སྣང་བ་དེ་ཚུར་ཤར་ནས། མདོར་ན་རང་གི་སེམས་འདི་བཟུང་མ་ཐུབ་ནས་བཟུང་སྟེ་ཅི་དྲན་གང་དྲན་གྱི་སྣང་བ་ཐམས་ཅད་བར་དོ་ནང་དེ་ར་ལས་དེ་འདྲ་བྱས་ནས་དགའ་བའི་སྣང་བ་སྡུག་པའི་སྣང་བ་ཚོར་བ་ཐམས་ཅད་ལམ་ལམ་ཤར་དུ་འཇུག་གི་ཡིན་ལེ་རེད། དེ་དམྱལ་བ་ཟེར་རྒྱུ་གི་ནང་ལ་སླེབས་ཚར་དུས། དེ་ནི་ཁོ་ལུས་སྣང་གི་རིགས་དྲུག་གང་རུང་གི་ནང་དུ་འཕེན་ཚར་དུས་ལས། དམྱལ་བ་གི་ནང་ལ་འཕེན་ཚར་དུས་ལས། ད་དེ་འཁྲུལ་སྣང་ཡིན་པ་ཤེས་ངེས་ཤེས་སྐྱེས་དེ་ནའོ། དེ་ནི་དམྱལ་བའི་སྣང་བ་དེ་ཤར་འདུག་ལས་དེ་མ་གཏོགས། དེ་ནི་ཁོ་རང་ལས་མ་ཟད་ཀྱི་བར་དུ་འཁྲུལ་སྣང་དེ་ལམ་ལམ་ཡལ་ཐུབ་ལེ་མ་རེད་དུས་ལས། མཚོན་ཆ་སྣ་ཚོགས་ཐོགས་པ་འཇིགས་འཇིགས་ལྟར་འདུག་པ་དག་འོངས་ཏེ། དམྱལ་བ་དེ་ལ་རྔོན་པས་རི་དྭགས་ལ་ཇི་ལྟར་བྱེད་པ་དེ་ལྟར་བྱེད་ཀྱི། དམྱལ་བ་པ་དེ་ལ། དེ་ནས་དམྱལ་བ་ལ་བྱེད་མཁན་གྱི་མི་དེ་ལ་གཤིན་རྗེའི་གཤེད་པོ་དེ་དག་གིས་རྔོན་པ་གིས་རི་དྭགས་ལ་ཇི་ལྟར་བྱེད་པ་དེ་ལྟར་བྱེད་ཅིང་། མཐར་ཤན་པ་དག་གིས་ར་ལུག་ལ་སོགས་པ་སྲོག་ཆགས་ལ་ཇི་ལྟར་བྱེད་པ་དེ་བཞིན་དུ། དེ་ནི་དཔེར་ན་རྐང་ལག་གཅིག་དེ་ནི་མགྲིན་པ་ཕུག་དེ་ནི་པགས་པ་བཤུ། ཤ་རྣམས་ཐམས་ཅད་གཏུབ། རུས་ལྷུ་རྣམས་ཐམས་ཅད་ཕྲལ་ཞེས་པ་ལ་སོགས་པ་ལྟ་བུའི་གི་མཚོན་ཆ་རྣམས་ཀྱིས་ཅིག་ཅར་དུ་རྡེག་པ་དང་གཅོད་པ་དང་འབིགས་པ་ལ་སོགས་པ་དུ་མ་བྱས་པ་ལ་བརྟེན་ནས། སྡུག་བསྔལ་བཞིན་དུ་མཐར་ཅུང་ཟད་ཅིག་ཤི་བའང་བརྒྱལ་བ་ལྟ་བུར་གྱུར་ཀྱང་། སླར་ཡང་ལས་ཀྱི་དབང་གིས་ནམ་མཁའ་ནས་ཡང་སོས་པར་གྱུར་ཅིག་ཅེས་པའི་སྒྲ་དང་བཅས་པའི་རླུང་ཞིག་ལུས་ལ་ཕོག་པའི་རྐྱེན་བྱས་ནས། ལུས་སྔར་བཞིན་དུ་གྲུབ་པར་གྱུར་པ་ལ་ཡང་གཤིན་རྗེའི་གཤེད་པོ་རྣམས་ཀྱིས་སྔར་བཞིན་དུ་འཚེ་བར་འགྱུར་བ། དེ་ལྟ་བུའི་སྡུག་བསྔལ་གྱི་ཚོར་བ་རྒྱུན་མི་འཆད་པར་ཉམས་སུ་མྱོང་བ་ཡིན་ཏེ། སྤྱོད་འཇུག་ལས། གཤིན་རྗེའི་གཤེད་པོའི་པགས་པ་མ་ལུས་བཤུས་པས་ཤིན་ཏུ་ཉམ་ཐག་ཅིང་། རབ་ཏུ་ཚ་བའི་མེ་ཡིས་བཞུས་པའི་ཟངས་ཞུན་ལུས་ལ་བླུགས་གྱུར་ལ། འབར་བའི་རལ་གྲི་མདུང་ཐུང་གིས་ནི་ཤ་ཡི་དུམ་བུ་བརྒྱར་ལྷགས་ཤིང་། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞིར་ལྷུང་བ་མི་དགེ་མང་པོས་འགྱུར། ཞེས་སོ། དམྱལ་བ་ཐིག་ནག་པ་ནས་གཞན་ཐམས་ཅད། འོག་ཐམས་ཅད་ལྕགས་སྲེག་གི་ས་གཞི་ཞེས་པ་ལ་སོགས་པ་ཐམས་ཅད་སྔ་མ་ཡང་སོས་ཀྱི་སྐབས་སུ་བཤད་པ་ཇི་ལྟ་བ་བཞིན་ལས། དེར་སྐྱེས་པའི་དམྱལ་བ་པ་དེ་ཡི་ལུས་ལ་གཤིན་རྗེའི་གཤེད་པོ་རྣམས་ཀྱིས། ཤིང་མཁན་དག་གིས་ཤིང་ལ་ཇི་ལྟར་བྱ་བ་བཞིན་དུ། ཐིག་ནག་པོ་བཞི་དང་བརྒྱད་དང་16་དང་32་ལས་བརྒྱ་སྟོང་དུ་མ་ལ་སོགས་པའི་བར་དུ་དུ་མ་བཏབ་སྟེ། དེ་རྣམས་ཀྱི་སྟེང་ནས་གཤིན་རྗེ་རྣམས་ཀྱི་སོག་ལེ་རྣོན་པོ་མེ་འབར་བ་དག་གིས། ལྕགས་སྲེག་གི་སོག་ལེ་རྣོན་པོ་མེ་འབར་བ་དག་གིས་འདྲ་བར་བྱེད་ཅིང་། ཡང་དེ་བཞིན་དུ་བྱེད་པ་དང་སྟ་རེ་རྣོན་པོ་དག་གིས་གཤོག་པར་འགྱུར་བའི་སྡུག་བསྔལ་ཉམས་སུ་མྱོང་བ་སྟེ། བཤེས་སྤྲིང་ལས། ཁ་ཅིག་སོག་ལེས་འདྲ་སྟེ་དེ་བཞིན་གཞན། སྟ་རེ་མི་བཟད་རྣོན་པོ་རྣམས་ཀྱིས་གཤེག་ཅེས་སོ། དམྱལ་བ་བསྡུས་འཇོམས་པ་ནས་ཡང་སྤྱི་ཁྱབ་ཀྱི་སྡུག་བསྔལ་འོག་ཐམས་ཅད་ལྕགས་སྲེག་གི་ས་གཞི་ལ་སོགས་པ་ནས་དེར་རང་ཉིད་གཅིག་པུ་ལུས་བོངས་ཚོད་ཤིན་ཏུ་ཆེ་བ་ཞིག་ཏུ་བརྫུས་ཏེ་སྐྱེས་མ་ཐག་ཏུ། དེ་ནས་འདི་ལ་འཇིགས་སྐྲག་ཞིག་མ་འོང་ན། གནོད་བྱེད་མཁན་དེ་འདྲ་མཐོ་འཚམ་མཁན་དེ་འདྲ་ཞིག་མ་འོང་ན་ལས་སྙམ་དུ་བསམ་མ་ཐག་ཏུ་གཤིན་རྗེ་གཤེད་པོ་སོགས་སྔ་མ་བཞིན་དུ་འདྲ་འདྲ་རེད་དེ་ཡོད་རེད། དེ་ནས་དམྱལ་བ་པ་དེ་གི་ཐུན་མོང་མ་ཡིན་པའི་གི་སྡུག་བསྔལ་འདྲ་པོ་དེ་ནི་ལྕགས་སྲེག་གི་ས་གཞི་སྟེང་དུ་སྐྱེས་པ་ན། ཚ་བའི་རེག་བྱ་མ་བཟོད་དེ་ཕྱོགས་གཞན་ཞིག་ཏུ་འབྲོས་པར་འདོད་པའི་བསམ་པས་ཕན་ཚུན་དུ་བལྟས་པ་ན་རི་ཆེན་པོ་གཡའ་དང་མ་ཧེ་ལ་སོགས་པས་བསྡོམས་པ་དང་འདྲ་བ་དག་འོང་སྟེ། དེ་ནས་དེ་དག་ནི་ཕྱི་རོལ་དུ་ཕར་བྲོས་བསམ་ན་ནི་ད་རེས་བཤད་པ་བཞིན་གྱི་གཤིན་རྗེ་གཤེད་པོ་ལ་སོགས་པ་རྣམས་ཀྱིས་སྲུང་བསྡད་ཡོད་ལ་རེད། དེ་ནས་རི་དེའི་བར་དུ་མི་འཚུར་ཁ་མེད་རེད་དེ་ཡོད་ལ་རེད། དེ་ནས་འོང་སྟེ་དེའི་ལུས་ཏིལ་འཚུར་བ་བཞིན་དུ་རི་ཡི་བར་དུ་ཕྱེ་མར་བྱས་ནས་ཁྲག་གི་རྒྱུན་མི་ཟད་པ་འབབ་པར་བྱེད་ཅིང་། སླར་རི་གཉིས་ཅུང་ཟད་འབྱེད་པར་གྱུར་པ་ན་ལས་ཀྱི་དབང་གིས་ལུས་སྔར་བཞིན་དུ་གྲུབ་པ་ལ། ལུས་སྔར་བཞིན་དུ་གྲུབ་པ་ལ། ལས་ཀྱི་དབང་གིས་དེ་གཉིས་བྱས་མ་ཐག་ཏུ་སྔ་མ་བཞིན་དུ་ལུས་དེ་ཡར་གྲུབ་པ་ལ། སྔ་མ་བཞིན་དུ་ཡང་འཐུར་ནས་སྡུག་བསྔལ་བར་བྱེད་པ་སྟེ། དེ་ཉིད་ལས་ཁ་ཅིག་ཏིལ་བཞིན་འཚུར་ཏེ་དེ་བཞིན་གཞན། ཕྱེ་མ་ཞིབ་མོ་བཞིན་དུ་ཕྱེ་མར་བྱེད་ཅེས་སོ། དམྱལ་བ་ངུ་འབོད་པ་ནི་སྔ་མ་བཞིན་ལས་ཕྱོགས་ཀུན་ཏུ་བལྟས་པ་ན་ཁང་པ་ཞིག་མཐོང་སྟེ། ཁང་པ་དེའི་ནང་དུ་དེ་ནི་གཤིན་རྗེ་གཤེད་པོ་རྣམས་ཀྱིས་དེད་པའི་སྣང་བ་ཤར། ཁང་པ་དེའི་ནང་དུ་འབྲོས་པར་འདོད་པའི་བསམ་པས་ལྕགས་སྲེག་གི་ས་གཞིའི་སྟེང་ན། ཚ་བའི་རེག་བྱ་དུ་མ་མྱོང་བཞིན་དུ་སོང་སྟེ། མཐར་ཁང་པའི་ནང་དུ་སླེབས་པ་ན་ཁང་པ་དེ་ཡི་སྒོ་རང་རང་ཆད་དེ་ཟེར། དེ་ནི་ཁང་པ་དེ་གི་སྒོ་དེ་རང་འགྲིགས་སུ་གྱུར་ནས་སྒོ་གང་དུ་ཡང་མི་སྣང་བ་ཉིད་དུ་གྱུར་ཏེ། ཕྱོགས་ཀུན་ནས་མེ་འབར་བའི་ནང་དུ་བསྲེགས་པ་ལ་བརྟེན་ནས་ངུ་མོའི་སྒྲ་སྙིང་གི་དཀྱིལ་ནས་བྱུང་བ་ལྟ་བུ་ངུ་འབོད་ཆེན་པོ་སྒྲོག་པ་ལས་ཐབས་གཞན་མེད་པའོ། ངུ་འབོད་ཆེན་པོ་ཞེས་པ་ནི་གཞན་ཐམས་ཅད་ངུ་འབོད་སྔ་མ་དམྱལ་བ་ངུ་འབོད་ཀྱི་སྐབས་བཤད་པ་ཇི་ལྟ་བ་བཞིན་ལས། ལྕགས་སྲེག་གི་ཁང་པ་ཉིས་རིམ་དུ་ཚུད་དེ་བསྲེགས་པའི་སྡུག་བསྔལ་ཉིས་འགྱུར་གྱིས་ཆེ་བས་ངུ་མོའི་སྒྲ་སྔ་མ་ལས་ཀྱང་ཆེས་ཆེ་བར་སྒྲོག་པའོ། དམྱལ་བ་ཚ་བ་པ་ནི་དམྱལ་བ་པ་དེ་གཤིན་རྗེ་གཤེད་པོ་རྣམས་ཀྱིས་བཟུང་ནས་ལྕགས་སྲེག་གི་གསལ་ཤིང་མེ་འབར་བ་འོག་སྒོ་ནས་ཤི་བའི་བར་དུ་ཐལ་བྱུང་དུ་བསྣུན་ཏེ་ཕུག་པས་ཁ་དང་སྣ་ནས་མེ་ལྕེ་ལྷབ་ཅིང་འབྱུང་བའོ། དམྱལ་བ་རབ་ཏུ་ཚ་བ་ནི་ལྕགས་སྲེག་གི་གསལ་ཤིང་རྩེ་མོ་གསུམ་པ་འོག་སྒོ་དང་འཕོངས་ཚོས་གཉིས་ནས་བསྣུན་ཏེ་ཕྲག་གོང་གཉིས་དང་སྤྱི་གཙུག་གི་བར་དུ་ཕུག་ནས། ཁྲག་དང་ཞག་དང་མེ་ལྕེ་ལ་སོགས་པ་ཁ་དང་སྣ་རྣམས་ནས་ཕྱི་རོལ་དུ་འབྱུང་བ་སྟེ། ཡང་དེ་ཉིད་ལས་ཁ་ཅིག་ལྕགས་ཀྱི་གསལ་ཤིང་རབ་འབར་བ། ཚེར་མ་ཅན་ལ་ཀུན་ཏུ་བརྗིད་པར། ཀུན་ཏུ་བརྗིད་པར་བརྗིད། ཅེས་སོ། བརྗིད་པར་རེད་དེ། བརྗིད་པར་བརྗིད་ཅེས་སོ། མནར་མེད་པ་ནི། ལྕགས་སྲེག་གི་ཐབ་དཔག་ཚད་20000་ཡོད་པའི་ནང་དུ་དམྱལ་བ་པ་དེ་ཡི་ལུས་ཉིད་མེ་འབར་ནས་བཟོད་པར་དཀའ་བའི་སྡུག་བསྔལ་ཚད་མེད་པས་དུས་རྟག་ཏུ་མནར་བ་ཡིན་ཏེ། དེ་ཉིད་ལས། བདེ་བ་ཀུན་གྱི་ནང་ན་སྲེད་ཟད་པའི། བདེ་བ་བདག་པོར་བགྱིས་པ་ཇི་ལྟ་བར། སྡུག་བསྔལ་ཀུན་གྱི་ནང་ནས་མནར་མེད་པའི། དམྱལ་བའི་སྡུག་བསྔལ་མེ་ཚོགས་རབ་མི་བཟད་ཅེས་ཏེ། འདི་ཉིད་སྲིད་པའི་སྡུག་བསྔལ་རྣམས་ཀྱི་ནང་ནས་མཐར་ཐུག་པ། ཁམས་གསུམ་འཁོར་བ་གི་སྡུག་བསྔལ་ཚང་མ་གི་ནང་ནས་སྡུག་བསྔལ་ཆེ་ཤོས་དེ། དེ་ནི་དམྱལ་བ་མནར་མེད་ཀྱི་སྡུག་བསྔལ་འདི་ཡིན་དུས་ལས་མཐར་ཐུག་པ་ཡིན་ནོ། དེ་རྣམས་ཀྱི་ཚེ་ཚད་ནི་མངོན་པ་མཛོད་ལས། མི་རྣམས་སྤྱི་ལོ་50་ལ། འདོད་པ་དག་གི་ལྷ་རྣམས་ལས། འོག་མ་དག་གི་ཉིན་ཞག་གཅིག། དེས་ན་རང་ལོ་500འོ། གོང་མ་གཉིས་ཀ་ཉིས་འགྱུར་རོ། ཡང་སོས་ལ་སོགས་དྲུག་རིམ་བཞིན། འདི་ལས་ཚེ་དང་ཉིན་ཞག་མཉམ། ཞེས་གསུངས་ཏེ། ད་དེ་ཚོ་སྦྲེལ་ནས་མ་འདི་ར་ལས་གསལ་པོ་བྱས་ནས་བཀོད་བཞག་རྒྱུ་དེ་རེད་དེ་ཡོད་ལ་རེད་དུས། དེ་ནས་རྩ་བ་ལ་བསམ་བློ་གཏོང་ནས་མིག་བཙུམ་ནས་བརྩི་འདུག་དགོས་རྒྱུ་འདྲ་པོ་དེ་འདྲ་རག་མ་ལུས་པ་འདྲ་པོ་རེད། དེ་ཡིན་དུས་མི་ལོ་50་ལ་རྒྱལ་ཆེན་རིགས་བཞི་པའི་ལྷ་ཡི་ཞག་གཅིག། ལོ་30་ལ་ཟླ་བ་གཅིག། དེ་12་ལ་ལོར་བྱས་པའི་རང་ལོ་500་ནི། དེ་ནི་གོང་དུ་མི་རྣམས་སྤྱི་ལོ་50་ལ། འདོད་པ་དག་གི་ལྷ་རྣམས་ཀྱི། འོག་མ་དག་གི་ཉིན་ཞག་གཅིག། དེས་ན་རང་ལོ་500འོ་ཞེས་པའི་གོང་དོན་ཡིན་དུས་ལས། 500་ནི་རྒྱལ་ཆེན་རིགས་བཞི་པའི་ལྷ་ཡི་ཚེ་ཚད་ཡིན་ཞིང་། རྒྱལ་ཆེན་རིགས་བཞི་པའི་ལྷ་ཡི་ཚེ་ཚད་དེ་ཉིད་ཞག་གཅིག་ཏུ་བརྩིས་པའི་རང་ལོ་500་ནི་དམྱལ་བ་ཡང་སོས་པའི་ཚེ་ཚད་དེ། འདོད་ལྷའི་ཚེ་དང་ཉིན་ཞག་མཉམ་ཞེས་པའི་དགོངས་པ་ཡིན་དུས་ལས། དམྱལ་བ་ཡང་སོས་པའི་ཚེ་ཚད་དོ། དེ་བཞིན་དུ་མི་ལོ་100་ལ་ཞག་གཅིག་ཏུ་བྱས་པའི་རང་ལོ་1000། 33་པའི་ལྷ་ཡི་ཚེ་ཚད། དེ་ཞག་གཅིག་ཏུ་བྱས་པའི་རང་ལོ་1000་ནི་ཐིག་ནག་པའི་ཚེ་ཚད་དེ། གོང་མ་གཉིས་ཀ་ཉིས་འགྱུར་རོ་ཞེས་པའི་དོན་ཡིན་དུས་ལས། ཐིག་ནག་པའི་ཚེ་ཚད་དོ། 33་པའི་ཚེ་ཚད་དང་། གོང་མ་གཉིས་ཀ་ཉིས་འགྱུར་དེ་དེ་གི་དགོངས་པ་རེད། དེ་འོང་འདོད་ལྷའི་ཚེ་དང་ཉིན་ཞག་མཉམ་ཞེས་འོང་དུས་ལས། དེའི་འོག་ཏུ་དེ་ཞག་ཏུ་བྱས་པའི་རང་ལོ་1000་ནི་ཐིག་ནག་པའི་ཚེ་ཚད་དོ། མི་ལོ་200་ལ་ཞག་གཅིག་ཏུ་བྱས་པའི་རང་ལོ་2000་འཐབ་བྲལ་བའི་ཚེ་ཚད། དེ་ཞག་ཏུ་བྱས་པའི་རང་ལོ་ 2700་པའི་ཚེ་ཚད་དོ། མི་ལོ་400་ལ་ཞག་གཅིག་ཏུ་བྱས་པའི་རང་ལོ་4000་ནི་དགའ་ལྡན་པའི་ཚེ་ཚད། དེ་ཞག་ཏུ་བྱས་པའི་རང་ལོ་4000་ནི་ངུ་འབོད་པའི་ཚེ་ཚད་དོ། མི་ལོ་800་ལ་ཞག་གཅིག་ཏུ་བྱས་པའི་རང་ལོ་8000་ནི་འཕྲུལ་དགའ་བའི་ཚེ་ཚད། དེ་ཞག་ཏུ་བྱས་པའི། ཞག་གཅིག་ཏུ་བྱས་པའི་རང་ལོ་8000་ནི་ངུ་འབོད་ཆེན་པོའི་ཚེ་ཚད་དོ། མི་ལོ་1600་ལ་ཞག་གཅིག་ཏུ་བྱས་པའི་རང་ལོ་16000་ནི་གཞན་འཕྲུལ་དབང་བྱེད་པའི་ཚེ་ཚད། དེ་ཞག་ཏུ་བྱས་པའི་རང་ལོ་16000་ནི་དམྱལ་བ་ཚ་བ་པའི་ཚེ་ཚད་དོ། རབ་ཏུ་ཚ་བ་པས་ནི་བར་གྱི་བསྐལ་པ་ཕྱེད་དང་དམྱལ་བ་མནར་མེད་པས་ནི་བར་གྱི་བསྐལ་པ་གཅིག་ཐུབ་བོ། དེས་ན་དེ་རྣམས་ཀྱི་བསྡོམས་ནས། 500 1000 དང་2000 དང་4000 8000 16000། བར་བསྐལ་ཕྱེད་དང་བར་བསྐལ་གཅིག་ཚ་དམྱལ་བརྒྱད་ལ་རིམ་བཞིན་སྦྱར་ཞེས་སོ། ད་དེ་ནི་སྒོམ་གཞིའི་དོན་ལ་ཐོས་བསམ་གྱི་སྒྲོ་འདོགས་བཅད་པའི་དབང་དུ་བྱས་པ་ཡིན་ལ། དེ་བཅད་དོན་དམིགས་པར་སྦྲེལ་ཏེ་རང་གི་རྒྱུད་ཐོག་ཏུ་བཀལ་ནས། སྡུག་བསྔལ་གྱི་སྡུག་བསྔལ་དེ་བསམ་སྟེ་ཉམས་སུ་ལེན་པའི་ཚུལ་ནི་སྟེ། དེ་དག་གི་དོན་བསམ་ཚུལ་ནི། སྦྱོར་བ་སྐྱབས་འགྲོ་དང་གསོལ་འདེབས་སོགས་སྔར་ལྟར་བྱས་ལ། ཀྱེ་མ། སྲིད་པའི་འཁོར་བ་འདི་ནི། འབར་བ་རབ་ཏུ་འབར་བ། ཤིན་ཏུ་རབ་ཏུ་འབར་བ་སྟེ། དེ་རྣམས་ཀྱི་ནང་ནས་ཀྱང་སྤྱིར་བཏང་གི་སྲིད་པ་ཁམས་གསུམ་འཁོར་བ་འདི་དེ་ནི་ཁོ་རང་མེ་ཡི་འོབས་མེ་ལྕེ་འབར་བ་དང་ཆོས་མཚུངས་པ་དེ་འདྲ་ཅིག་རེད། དེ་གི་ནང་ནས་ཀྱང་ཚ་བའི་དམྱལ་བ་པ་རྣམས་ཀྱི་གནས་ནི་ལྕགས་སྲེག་གི་ས་གཞི་ལ་སོགས་པ་དེ་ལྟ་བུ། དེ་ནི་ངོ་བོ་ནི་དམྱལ་བའི་སེམས་ཅན་རྣམས་ཀྱི་སེམས་ལས་རྣམ་རྟོག་ཅིག་ཤར་མ་ཐག་ཏུ་ལས་དེ་གཤིན་རྗེའི་སྐྱེས་བུ་ལ་སོགས་པ་རྣམས་ཀྱིས་བཟུང་སྟེ་བསད་པ་སོགས། ཡང་སོས་ཀྱི་སྐབས་སུ་བཤད་པ་བཞིན་དུ་ལས་སོགས་དམྱལ་བ་སོ་སོའི་ངོ་བོ་ནི་དེ་ལྟ་བུ། ཚེ་ཚད་ནི་མི་རྣམས་སྤྱི་ལོ་སོགས་བཤད་པ་ལྟ་བུ་དེ་ལྟ་བུ། ད་ལྟ་བདག་གི་ལུས་ལ་དེ་ནི་ཁབ་བཙུགས་པ་ལྟ་བུའམ་གྲི་ཆུང་ཞིག་བཙུགས་པ་ལྟ་བུའི་གི་མཚོན་ཆ་ཕྲ་མོ་ཙམ་མམ། ཡང་ན་ལུས་ལ་མེ་སྟག་ཡལ་ནས་མེ་ལྕེ་ཕྲ་མོ་ཙམ་ཞིག་རེག་པའི་སྡུག་བསྔལ་གྱི་ཚོར་བ་ཡང་ཤིན་ཏུ་མི་བཟོད་ན། དེ་ནི་ནད་ལས་གྲོལ་བའི་ཆེད་དུ་ལས། དེ་ནི་ཚུགས་འདྲ་བོ་ཅིག་བཞག་དགོས་ནའོ། དེ་ནི་གཞན་དག་ཅིག་གི་རྣལ་འབྱོར་སྐྱོང་ཨ་ཚ་དང་ཨ་ན་མང་པོ་བསྲེས་ཤིག་བཞག་དགོས་མི་དེ་འདྲ་རེད་དེ་ཡོད་རེད་དུས། མེ་ལྕེ་ཕྲ་མོ་ཙམ་ཞིག་གིས་རེག་པའི་སྡུག་བསྔལ་གྱི་ཚོར་བ་ཡང་མི་བཟོད་ན། དེ་ལས་སྣང་གི་དབང་གིས་ཚ་དམྱལ་གྱི་སྡུག་བསྔལ་དེ་ལྟ་བུ་ཞིག་རང་ཐོག་ཏུ་བབས་དགོས་ཐུག་འོང་ན། དེ་ནི་བྲོས་ས་ནི་མེད། དགའ་ས་ནི་མེད། ཕྱིར་འོག་ནི་མི་བཟོད། ད་ག་འདྲ་བྱེད་དགོས་རེད། དེ་ཡིན་དུས་དེ་ལྟ་བུ་ཐོག་ཏུ་བབས་ན་ཅི་སྟེ་བཟོད་ཅེས་སོགས་གོང་བཞིན་དུ་བསམ་ལ། དེ་ནི། ཆོས་སྒྲུབ་འདོད་ཀྱི་བློ་སྐྱེད་པ་སོགས་བྱ་ཟེར། དེ་ནི་ཅི་སྟེ་བཟོད། དེ་ནི་དེའི་ཚེ་ན་བདག་གིས་ཅི་བྱར་ཡོད། དེས་ན་བདག་གིས་ད་ལྟ་ཁོ་རང་དམྱལ་བ་གི་སྡུག་བསྔལ་དེ་གཅོད་པའི་ཆེད་དུའམ་སྡུག་བསྔལ་དེ་གཞོམ་པའི་ཆེད་དུ། དེ་འདྲ་མི་འབྱུང་བའི་ཆེད་དུ་དམ་པའི་ཆོས་རྣལ་མ་ཞིག་ཉམས་སུ་ལེན་དགོས། དེའི་ནང་ནས་ཀྱང་དེ་ནི་གཟུ་ལུམ་རང་བཟོར་བྱས་པའི་ཆོས་ལྟ་བུ་མ་ཡིན་པ། སངས་རྒྱས་ཀྱི་བཀའ་དང་མཐུན་ཞིང་བླ་མ་བརྒྱུད་པ་ལས་འོངས་པའི་གི་ཆོས་རྣམ་པར་དག་པ་ཞིག་བྱ་དགོས། དེའི་ནང་ནས་ཀྱང་ད་ལྟ་གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་འདི་ལ་ཉམས་མྱོང་སྐྱེ་ངེས་ཀྱི་རང་གི་རྒྱུད་ཐོག་ཏུ་ཚུར་བཀལ་ནས་དེ་ནི་ཉམས་སུ་ལེན་དགོས། དཔེ་ཆ་གི་ཐོག་ལ་ཕར་ཚིག་འགྲེལ་བྱས་ནས་བཤད་བསྡད་པ་ལྟ་བུ་མ་ཡིན་པ། འདི་ཚོ་ཚང་མ་རང་ཉིད་དངོས་སུ་དམྱལ་བ་ནང་སླེབས་པ་ལྟ་བུའི་གི་དེ་ནི་བསམ་བློ་དེ་གཏོང་། དེ་ནི་དེ་ཡང་ཚ་བའི་དམྱལ་བ་གི་སྡུག་བསྔལ་ལ་སོགས་པ་རང་གི་རྒྱུད་ཐོག་ཏུ་བཀལ་ནས། དེ་ནི་དེ་ལྟ་བུའི་སྡུག་བསྔལ་ལ་ཤས་མི་བཟོད་པའི་གི་དེ་ནི་ཞེན་པ་མ་ལོག་གི་བར་ཟེར་ན་འདྲ། འཇིགས་སྐྲག་མ་བྱུང་གི་བར་དུ་ལས་དེ་ནི་ཁོ་རང་ཡང་ནས་ཡང་དུ་རང་གི་སེམས་ནང་དྲན་དགོས་རྒྱུ་དེ་ཡིན་དུས་ལས་བློ་སྐྱེད་པ་སོགས་བྱའོ། ད་དེ་ལྟར་དམ་པའི་ཆོས་སྒྲུབ་ནུས་པ་ཞིག་བླ་མ་དང་དཀོན་མཆོག་གིས་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་སོགས་ནས་བླ་མ་མཆོག་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སོགས་ཀྱིས་གསོལ་བ་བཏབ། དེ་ནས་དེའི་རྗེས་སུ། བདག་གི་དགེ་བའི་རྩ་བ་འདི་ཕ་མས་ཐོག་དྲངས་པའི་སེམས་ཅན་ཐམས་ཅད་དོན་གཉིས་མཐར་ཕྱིན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་གྱུར་ཅིག་སྙམ་དུ་བསམ་པ་ཐག་པ་ནས་དགེ་བ་དེ་གིས་ད་སེམས་ཅན་ཐམས་ཅད་ལ་ཕར་བློས་བཏང་ནས། དེ་ནས་དགེ་བ་འདི་ཡིས་སྐྱེ་བོ་ཀུན་སོགས་བསྔོ་བ་སྨོན་ལམ་བྱས། དེ་ནས་རྗེས་འོ་དྲན་ཤེས་བསྟེན་ནས་འཁོར་བའི་ཉེས་དམིགས་དྲན་པ་དང་ངེས་འབྱུང་གི་བསམ་པ་སྐྱེད་པའི་ཐབས་གང་ལྟར་བྱེད་དགོས་པ་ཡིན་པས་ན་བློ་སྐྱེད་པ་སོགས་བྱ་གསུངས། གསུམ་པ་ཉེ་འཁོར་ཉི་ཚེའི་སྡུག་བསྔལ་བསམ་པ་ལ་གཉིས་ལས། དང་པོ་ནི། མེ་མུར་རོ་མྱགས་སྤུ་གྲིའི་ལམ། རལ་གྲི་ཤལ་མ་ལི་དང་ཆུ། ཞེས་ཏེ། དེ་ཡང་མཛོད་ལས། བརྒྱད་པོ་ཀུན་ལ་ལྷ་16། དེ་དག་གིས་ནི་ངོས་བཞི་ན། མེ་མ་མུར་དང་རོ་མྱགས་འདམ། སྤུ་གྲིའི་ལམ་སོགས་ཆུ་བོ་ཡིན། ཞེས་དངོས་སུ་སྨོས་པ་བཞི་དང་། སོ་ཁོང་ནི་རལ་གྲི་ལོ་མའི་ནགས་ཚལ་དང་ཤལ་མ་ལི་ཡི་སྡོང་པོ་གཉིས་བསྟན་པས་ན་དྲུག་པོ་འདི་ནི་དམྱལ་བ་ཚ་དམྱལ་བརྒྱད་པོ་ཀུན་གྱི་མཐའ་སྐོར་ན་ཡོད་པར་བཤད་དེ། དེ་ཡང་ཚ་དམྱལ་བརྒྱད་ཀྱི་དངོས་གཞིའི་སྡུག་བསྔལ་མྱོང་འགྱུར་གྱི་ལས་དེ་ཟད་པར་གྱུར་ཀྱང་། ད་དུང་བཞི་པོ་དེ་དག་ཕྱོགས་བཞི་ཆར་དུ་ལན་རེ་རེ་ཉམས་སུ་མྱོང་དགོས་ཏེ། ཤར་ཕྱོགས་ནས་མྱོང་། དེ་ནས་ལྷོ་ཕྱོགས་ནས་བཞི་པོ་མྱོང་། ནུབ་ཕྱོགས་ནས་བཞི་པོ་མྱོང་། བྱང་ཕྱོགས་ནས་བཞི་པོ་མྱོང་ནས། ཕྱོགས་བཞི་ཆར་དུ་ལན་རེ་ཉམས་སུ་མྱོང་དགོས་ཏེ། དེའི་ཚུལ་ནི་དམྱལ་བ་པ་དེ་དངོས་གཞིའི་སྡུག་བསྔལ་དེ་ལས་ཐར་བ་དང་། ད་ནི་བདག་བདེ་བའི་གནས་གཞན་ཞིག་ཏུ་བྲོས་ཏེ་འདོང་བར་བྱའོ་སྙམ་དུ་བསམ་ཞིང་། རིམ་པ་རིམ་པར་ཁ་ཤར་ཕྱོགས་སུ་བལྟས་ནས་ཕྱོགས་ཤར་ལྟ་བུ་ཞིག་ནས་སོང་བ་ན། ཐོག་མར་མེ་མ་མུར་གྱིས་གང་བའི་འོབས་འཇིགས་སུ་རུང་བར་སོང་བ་ལ། དེ་ནས་རྒྱང་ནས་ཕར་ལྟ་དུས་ནི་འདི་ན་ལ་ཐང་བདེ་བ་ཞིག་འདུག་སྙམ་དུ་སེམས་ཤིང་། དེ་ནས་མེ་མ་མུར་གྱི་འོབས་ཡིན་སྣང་མ་ཤར་ནས་ཚམ་ཚོམ་མེད་པར་བརྒལ་བས་མེ་མ་མུར་གྱི་འོབས་ཀྱི་ནང་དུ་བྱིང་སྟེ། ལུས་སྤྱི་གཙུག་གི་བར་དུ་བྱིང་ནས་ཤ་དང་པགས་པ་ཐམས་ཅད་ཚིག་སྟེ་རུས་པ་ལ་ཐུག་པར་གྱུར་པས། སྡུག་བསྔལ་སྐྱེད་པར་བྱེད་དོ་ཟེར། རུས་པ་དང་རྒྱུས་པ་ཐམས་ཅད་ཚིག་འུ་ལིང་གི་ཚག་སྒྲ་དང་ཁོག་སྒྲ་ཆེན་པོ་གྲགས་འོང་རྒྱུ། ཚག་སྒྲ་དང་ཁོག་སྒྲ་དེ་ཚོ་རང་གི་རྣ་བ་ནང་ལ་ཚུར་གོ་བསྡད་ན་བ་ད་དུང་ཤི་ནས་ལས་སྣང་གི་དབང་གིས་ཐུབ་ལེ་མ་རེད། བསད་པའི་སྡུག་བསྔལ་ནི་མྱོང་དགོས་ལེ་རེད། དེ་འདྲ་གི་སྡུག་བསྔལ་སྐྱེད་པར་བྱེད་དོ། དེ་ལས་ཐར་བ་ན། དེ་ནས་ཕར་ལྕགས་རི་འདྲ་པོ་མེ་མ་མུར་གྱི་འོབས་ཀྱི་ལྕགས་རི་འདྲ་པོ་དེ་གི་ནང་ལ་གཅིག་ཐར་སོང་དུས་ལས་ཆུ་རྙོག་མ་ཅན་ལྟ་བུ་ཞིག་མཐོང་སྟེ། སྔོན་ཆད་དེ་ནས་ཁོ་རང་ལོ་གྲངས་དུ་མ་མང་པོའི་བར་དུ་ཤིན་ཏུ་ཚ་བས་ཉེན་པས། དེ་ནས་ཆུ་གཅིག་མཐོང་འོང་དུས་ལས་དེ་བསིལ་བར་རེ་བ་དང་བཅས་པས་དེ་ཞུགས་པ་ན། དེས་ན་ཆུ་རྙོག་མ་ཅན་ཏེ་ཆུ་ཁོ་རང་བསིལ་བའི་རེག་བྱ་སྟེར་བའི་ཆུ་ཞིག་ག་ལ་ཡོད། རོ་མྱགས་ཀྱི་འདམ། དེ་ནི་ཁོ་རང་ཆུ་ཡིན་སྣང་ཤར་སོང་རེད་མ་གཏོགས་དོན་དུ་རོ་རུལ་བ་གི་དེ་ནི་འདམ་རྫབ་ཆེན་པོ་དེ་རེད་སོང་རེད་དུས་ལས་ལུས་ཐམས་ཅད་ནུབ་སྟེ་དྲི་ང་ཞིང་བཙོག་པའི་རོ་མྱགས་ཀྱི་འདམ་དུ་གྱུར་ནས་དེར་གནས་པའི་སྲིན་བུ་ལུས་སེར་ཞིང་མགོ་ནག་པ་དག་གིས་ལུས་ཕན་ཚུན་དུ་འབིགས་ཤིང་རྐང་གི་བར་དུ་ཟ་བའི་སྒོ་ནས་སྡུག་བསྔལ་བར་བྱེད་དོ། དེ་ལས་ཐོན་པ་ན་ནེའུ་གསིང་ལྟ་བུ་ཞིག་མཐོང་སྟེ་དེར་སོང་བས། ན་བ་འདྲ་པོ་སྤང་ལྗོངས་འདྲ་པོ་ཅིག་འགི་བསམ་ནས་གཅིག་འགྲོ་དུས་ལས་དེ་ནས་སྤང་ལྗོངས་ག་ལ་ཡོད། སྤུ་གྲི་བཏང་པའི་ལམ་པོ་ཆེ་གྱུར་ཏེ། རྐང་པ་གང་དང་གང་བཞག་པ་དེ་དང་དེ་ལམ་ལམ་སྐྱེས་པ་ལ་བརྟེན་ནས་དེ་ནས་ཁོ་རང་དེ་གི་ན་ཚ་གི་ཚ་བའི་རེག་བྱ་མ་བཟོད་པས་སྟབས་ཤོར་ཏེ་ས་ལ་འགྱེལ་བ་ལས་དེ་ནས་སྤུ་གྲི་གི་མཚོན་ཆ་གི་ཐོག་ཏུ་གཅིག་འགྱེལ་སོང་དུས་ལས་ལུས་ཐམས་ཅད་གཅོད་པའི་སྡུག་བསྔལ་མྱོང་བའོ། དེ་ནས་སྤུ་གྲིའི་ཐང་དེ་ལས་ཐར་བ་ན་ནགས་ཚལ་སྟུག་པོ་ཞིག་མཐོང་སྟེ། དེར་རེ་ཞིག་ནགས་ཚལ་དེ་གི་ནང་དུ་ད་ངལ་གསོ་འདྲ་པོ་ཞིག་བྱས་ནས་རྫིག་སི་ཅིག་འདུག་དགོས་འདུག་བསམ་བསམ་གྱི་བློ་སྐྱེས་ནས་སེམས་ཤིང་སོང་བ་ལས། དེར་སླེབས་པ་ན་རླུང་ཆེན་པོ་དག་ལངས་པའི་རྐྱེན་བྱས་ནས། ནགས་ཚལ་དྲག་ཏུ་གཡོས། ཤིང་ལོ་ཐམས་ཅད་གི་ཡལ་ག་ཐམས་ཅད་ཅིག་དཀྲུགས་འོང་དུས་ལས་ལོ་མ་རྣམས་ཐམས་ཅད་ཆད་ཅིང་། དེ་གི་ལོ་མ་རྣམས་ཐམས་ཅད་རལ་གྲི་རྐྱང་རྐྱང་གིས་ཁྱེར་རེ་ནས། ད་ཡང་འདྲ་མི་ཤེས་མི་རེད་ཚ་ས། ལོ་མ་རྣམས་ཆད་ཅིང་། ཆད་ཅིང་འོངས་པ། འོངས་པ་རེད་དེ། ཆད་ཅིང་འོངས་པ་རལ་གྲི་ཁྱེར་དུ་བྱོན་ནས་ལུས་དུམ་བུར་གཏུབས་པ་སྟེ། དེ་ནི་ཁོ་རང་ལོ་མ་རྣམས་དེ་འདྲའི་ཕྱོགས་སོ་སོ་ནས་ཆད་འོང་དུས་དེ་ཚོ་ཚང་མ་སེམས་ཅན་དམྱལ་བ་པ་དེ་གི་ལུས་ཐོག་ཏུ་ཁ་ལན་གྱི་ལྕགས་བསྡུས་པ་བཞིན་དུ་ཤར་ལྷོ་ནུབ་བྱང་ཚང་མ་ནས་དེ་གི་ལུས་ཐོག་ཏུ་ཚུར་རུག་ནས། དེ་ནི་དེ་གི་ཕྱོགས་ལས་འོང་དུ་ཞུགས་ཡོད་ལེ་རེད། དེ་ལྟ་བུ་གི་མཚོན་ཆ་ལ་བརྟེན་ནས་ལུས་དུམ་བུར་གཏུབས་པའི་སྡུག་བསྔལ་མྱོང་བའོ། དེ་ལས་ཐར་བ་ན་རི་ཆེན་པོ་ཞིག་མཐོང་སྟེ། དེ་ཡི་རྩ་བ་སླེབས་པའི་ཚེ། དམྱལ་བའི་ཁྱི་སེར་པོ་འཇིགས་སུ་རུང་བ་དག་གིས་ཉེན་ཏེ་མི་བཟོད་པའི་ཚེ། འོ་དོད། འཇིགས་སུ་རུང་བ་དག་གིས་ཉེན་ཏེ་མི་བཟོད་པའི་ཆོ་ངེ་དྲག་པོས་བོས་ཀྱང་སྐྱོབ་པར་བྱེད་པ་སུ་ཡང་མེད་པར་མཐར་ཁྱི་རྣམས་ཀྱིས། མི་བཟོད་པའི་ཆོ་ངེ་དྲག་པོས་བོས་ཀྱང་སྐྱོབ་པར་བྱེད་པ་སུ་ཡང་མེད་པར་མཐར་ཁྱི་རྣམས་ཀྱིས་དམྱལ་བ་པ་དེ་ཡི་ལུས་ཐམས་ཅད་བཅད་ཅིང་དྲལ་ནས་ལྷག་མ་ཙམ་དུ་གྱུར་པའི་སྡུག་བསྔལ་མྱོང་ཞིང་། དེའི་ཚེ་རི་ཡི་རྩེ་མོ་ན། སྔར་རང་གི་ཆགས་ཡུལ་དུ་གྱུར་པའི་སྐྱེས་ཕོ་མོ་གང་རུང་གི་འབོད་པའི་སྒྲ་ཞིག་ཐོས་ཏེ། རི་དེ་ལ་འཛེགས་པ་ན། རི་ཡི་ངོས་ཐམས་ཅད་ཤལ་མ་ལི་ཡི་སྡོང་པོ་ཞེས་བྱ་བ་ལྕགས་ཀྱི་ཚེར་མ་ཐུར་དུ་གཟིངས་པ་དག་གིས་ལུས་ཀྱི་ཤ་ཐམས་ཅད་ཟད་པར་བྱས་ཏེ་སྡུག་བསྔལ་བཞིན་དུ་རི་རྩེར་སླེབས་པ་ན་ཆགས་ཡུལ་དུ་གྱུར་པ་དེ་ནི་མི་སྣང་ལ། སླར། དམྱལ་བའི་བྱ་འཇིགས་སུ་རུང་བ་དག་གིས་དེ་ཡི་མིག་འབྱིན་པ་དང་ཀླད་པ་འཐུང་བ་དང་ལྟོ་བ་འདྲུ་བ་ལ་སོགས་པ་ཉེར་འཚེ་དུ་མ་བྱེད་ཅིང་། སླར་ཡང་ཆགས་ཡུལ་དེ་རི་ཡི་རྩ་བ་ནས་འབོད་པ་སྙམ་བྱེད་པ་ཐོས་ནས་ཕྱིར་ལོག་པ་ན། ཚེར་མ་རྣམས་ཀྱི་རྩེ་མོ་གྱེན་དུ་བསྟན་པ་དག་གིས་ལུས་བཅད་ཅིང་འདྲུ་བ་ལ་སོགས་པ་སྔ་མ་བཞིན་དུ་འབྱུང་བའོ། དེ་སྐད་དུ་ཡང་བཤེས་སྤྲིང་ལས། ཁ་ཅིག་ལྕགས་ཀྱི་མཆེ་བ་ལྡན་པའི་ཁྱི། གཏུམ་པོས་དབྱེ་ཞིང་ལག་པ་གནམ་དུ་བསྒྲེང་། དབང་མེད་གཞན་དག་ལྕགས་མཆུ་རྣོན་པོ་དང་། སེན་མོ་མི་བཟད་ལྡན་པའི་ཁ་རྣམས་འཐོར། ཅེས་སོ། དེ་ནས་ཡང་ལུས་སྔར་བཞིན་དུ་གྲུབ་པ་དེ་གཞན་ཞིག་ཏུ་འབྲོས་པར་འདོད་པས་སོང་བ་ན་ཐལ་ཚན་གྱི་ཆུ་བོ་རབ་གནས་པ་མཐོང་སྟེ། དེར་ཚམ་ཚོམ་མེད་པར་བརྒལ་བས། ཤིན་ཏུ་ཚ་བའི་རེག་བྱས་ཉེན་ཞིང་ཕ་རོལ་གྱི་འགྲམ་ལོགས་ནས་དམྱལ་བའི་སྲུང་མ་སྟེ་ལས་མཁན་དག་གིས་དམྱལ་སྲུང་བ་དག་གིས་ མཚོན་ཆ་སྣ་ཚོགས་པ་ཐོགས་ཏེ་བསྲུངས་པས། ཕ་རོལ་ཏུ་འགྲོ་བར་མ་ནུས་ནས་སླར་ལོག་པ་ན། སྔར་གྱི་དངོས་གཞིའི་གནས་དེར་ཕྱོགས་སླེབས་པ་བཞིན་དུ་མགོ་འཁོར་ཏེ། དེ་ནི་ཕྱོགས་སླེབས་པ་བཞིན་དུ་དེ་ནི་སྔ་མ་གི་དམྱལ་བའི་དངོས་གཞིའི་གནས་དེར་སླེབས་པར་གྱུར་ཏོ། དངོས་གཞིའི་གནས་དེར་སྔར་གྱི་མྱངས་ཉེས་པའི་སྡུག་བསྔལ་མྱོང་བ་དེ་དྲན་ཏེ། ད་དེ་ར་འགྲོ་མི་ཉན་མ་གཏོགས་སྡུག་བསྔལ་ཆེན་པོ་དེ་འདྲ་ཞིག་ཡོད་བསམ་ནས་རིངས་པ་རིངས་པར་ལྷོ་ཡི་ཕྱོགས་དེར་བྲོས་པ་ན། ཡང་སྔ་མ་བཞིན་དུ་མེ་མ་མུར་གྱི་འོབས་ལ་སོགས་པའི་འཁོར་གྱི་སྡུག་བསྔལ་རྣམས་ཀྱིས་ཀྱང་འཐབ་པར་བྱས་ནས་སླར་དབུས་སུ་ཕྱིན་པར་གྱུར་ཏོ། དེ་བཞིན་དུ་ནུབ་དང་བྱང་གི་ཕྱོགས་སུའང་འཁོར་གྱི་སྡུག་བསྔལ་དེ་རྣམས་ཚང་བར་ཉམས་སུ་མྱོང་དགོས་སོ། དེ་ལྟར་ན་སྤུ་གྲིའི་ལམ་སོགས་གསུམ་ནས་སྤུ་གྲིའི་ལམ་སྤུ་གྲིའི་ཐང་དང་དེ་བཞིན་དུ། རལ་གྲི་ལོ་མའི་ནགས་ཚལ་དང་ཤལ་མ་ལི་ཡི་སྡོང་པོ་དང་བཅས་ཏེ་དེ་གསུམ་ནས་མཚོན་ཆ་ཉིད་དུ་རིགས་གཅིག་པའི་ཕྱིར་ན་སྡེ་ཚན་གཅིག་ཏུ་བྱས་པས། དེ་ནས་བཞི་རེ་བཞི་རེ་བརྩིས་འགྲོ་ལེ་རེད། བཞི་བཞི་16ཏུ་འགྱུར་རོ་ཞེས་གསུངས་སོ། དྲན་པ་ཉེ་བར་བཞག་པ་ལས་ནི། ཚ་དམྱལ་བརྒྱད་པོ་རེ་རེ་ལ་ཡང་འཁོར་རིགས་མི་འདྲ་བ་16་16ཡོད་པར་བཤད་དེ། དེ་འདི་དག་ཀྱང་ཁོ་རང་ཅི་རིགས་རིགས་ཀྱི་དེ་ནི་སྡུག་བསྔལ་གྱི་རྣམ་གྲངས་དེ་ང་ཚོ་ལ་ངེས་འབྱུང་སྐྱེད་པའི་ཆེད་དུ་ངོ་སྤྲད་པ་ཙམ་ཞིག་རེད་མ་གཏོགས། དེ་ནི་དོན་དུ་ཚ་དམྱལ་བརྒྱད་ཞེས་པ་དང་ཉེ་འཁོར་16ཞེས་པའི་གྲངས་ཀྱང་ངེས་བཟུང་མེད་པ། ང་ཚོའི་སེམས་ཅན་གྱི་ལས་སྣང་ཇི་སྙེད་པ་དེ་སྙེད་ཀྱི་གྲངས་དང་མཉམ་པའི་གི་དམྱལ་བའི་གནས་རིས་འདྲ་བ་དང་མི་འདྲ་བ། སྡུག་བསྔལ་གྱི་བྱེ་བྲག་འདྲ་བ་དང་མི་འདྲ་བ། རྨི་ལམ་རྨིས་པ་བཞིན་དུ་སོ་སོ་ལ་དེ་ནི་མྱོང་བསྡད་ཀྱི་ཡོད་རེད། དཔེར་ན་རྨི་ལམ་གཅིག་རྨིས་འོང་ན། རྨི་ལམ་འདི་འདྲ་གཅིག་རྨིས་རྒྱུ་ཡོད་རེད། འདི་འདྲ་གཅིག་རྨིས་རྒྱུ་ཡོད་མ་རེད། རྨི་ལམ་གྱི་རྣམ་གྲངས་16ཡོད་རེད། བརྒྱད་ཡོད་རེད་ཟེར་བ་འདྲ་པོ་ངེས་པ་མེད་པ་བཞིན་དུ་ལས། དེ་དམྱལ་བའི་སྡུག་བསྔལ་ཟེར་རྒྱུ་འདི་ཡང་དེ་ནི་རྣམ་གྲངས་དང་དེ་ནི་གནས་ལ་སོགས་པ་ལ་ཁོ་རང་ངེས་པ་མེད་པ་གི་ལས་སྣང་དེ་སོ་སོའི་ངོ་ལ་ཤར་གྱི་ཡོད་རེད་དེ། ད་ང་ཚོ་ལ་རགས་རིམ་ཙམ་ཞིག་ངོ་སྤྲད་པའི་དབང་དུ་མཛད་ནས། དེ་ནི་སྟོན་པ་ཐུགས་རྗེ་ཅན་གྱི་དྲན་པ་ཉེར་བཞག་སོགས་ལས་རེ་རེ་ལ་ཡང་16་16ཡོད་པ་ཡང་བཤད་དོ་གསུངས། འཁོར་རིགས་མི་འདྲ་བ་དེ་འདྲ། གཉིས་པ་ཉི་ཚེ་བའི་དམྱལ་བ་བསམ་པ། ཉི་ཚེ་བའི་སྡུག་བསྔལ་བསམ་པ་ནི། ཟབ་མོ་ཁྱེར་ཚོད་ཐོ་ལུམ་ཟ། ཁྲོ་ཆུ་འཐུང་དང་སྐྱེར་མོས་མོས། སླེ་མར་འགྲུབ་དང་ཆུ་མོས་གཏོང་། ལྕགས་སྲེག་བྱེ་མར་དངོས་སོགས་སོ་ཞེས་ཏེ། དམྱལ་བའི་ཟངས་མོ་ཆེ་འཇུ་བྱེད་ཀྱི་ཁྲོ་ཆུ་ཁོལ་མའི་ནང་དུ་ཚོས་པ་དང་། ཐོ་ལུམ་མེ་འབར་བཞིན་པ་དམྱལ་སྲུང་རྣམས་ཀྱིས་དབང་མེད་དུ་རང་གི་ཁ་ཡི་ནང་ནས་མར་སྙོད་དེ་ཟ་དགོས་པ་དང་། དེ་བཞིན་དུ་ཁྲོ་ཆུ་ཁོལ་མ་ཁ་ཡི་ནང་དུ་བླུགས་ཏེ་འཐུང་དགོས་པ་དང་། རང་གི་སྐེ་དེ་དཔག་ཚད་ཙམ་དུ་བརྒྱངས་པ་ལ། ལྕགས་སྲེག་གི་ཐོ་བས་རྨོས་པ་དང་། ཞིང་རྨོ་བ་འདྲ་པོ་བྱས་ནས་རྨོས་པ་དང་། ལྕགས་སྲེག་གི་སླེ་མའི་ནང་དུ་འདྲིལ་བ་དང་། ལྕགས་སྲེག་གི་ཆུ་མོས་ལུས་ཐམས་ཅད་བསྡམས་པ་དང་། ལྕགས་སྲེག་གི་བྱེ་མ་དང་ལྷན་ཅིག་ཏུ་དེ་ནས་ཡུལ་བརྔོ་བ་ལྟ་བུ་བྱས་ནས་བརྔོས་པ་དང་། གཞན་ཡང་ཀ་བ་ལྟ་བུའི་དམྱལ་བ་པ་དང་ཟེར། ད་འདི་ན་ཐམས་ཅད་ཀྱང་ཉི་ཚེ་བའི་དམྱལ་བ་ཡིན་ལན་དུ་རེད་དུས་ལས། ཉི་ཚེ་བའི་དམྱལ་བ་འདི་དག་གི་སྡུག་བསྔལ་གྱི་བྱེ་བྲག་དང་གནས་དང་རྣམ་གྲངས་སོགས་ངེས་པ་མེད་པ་འདི་འདྲ་བ་ཡོད་རེད། དེ་ནས་དེ་མ་ཟད་གཞན་ཡང་ཀ་བ་ལྟ་བུའི་དམྱལ་བ་ཟེར་འོང་དུས་ལས། ཕྱི་ནས་ཕར་ལྟ་ས་ལས་ང་རའི་ཚོགས་ཀྱི་སྣང་བ་ལས་འདི་ཀ་བ་ཅིག་རེད་གི་བསམ་རྒྱུ་ཡིན་པ་ལ། ནང་དུ་དོན་དུ་ཁོ་རང་ཡང་སེམས་ཅན་གཞན་གཅིག་གི་ཉི་ཚེ་བའི་གི་དམྱལ་བ་གི་སྣང་བ་ཤར་ནས། དེ་ནི་ཁོ་རང་ཀ་བ་དེ་ཁོ་གི་ལུས་ལྟ་བུ་གྱུར་ཏེ་གདུང་འདེགས་ཀྱི་བྱ་བ་བྱེད་དགོས་པ་ལ་སོགས་པའི་དཀའ་ཚེགས་མི་བཟད་པའི་འདམ་དུ་ལྷུང་བ་ལྟ་བུ་དེ་འདྲ་གི་ཀ་བ་ལྟ་བུའི་དམྱལ་བ། དེ་བཞིན་དུ་གྲ་གདན་ལྟ་བུའི་དམྱལ་བ་དང་། ཤལ་མ་ལྟ་བུའི་དམྱལ་བ་དང་། ཉིན་བདེ་ལ་མཚན་སྡུག་བསྔལ་བ་དང་། མཚན་བདེ་ལ་ཉིན་སྡུག་བསྔལ་བ་ལ་སོགས་པ་བརྗོད་ཀྱིས་མི་ལང་བ་ཡོད་དོ། དེ་ཉིན་བདེ་ལ་མཚན་སྡུག་བསྔལ་བ་དང་། མཚན་བདེ་ལ་ཉིན་སྡུག་བསྔལ་བ་འདི་དག་གི་སྐབས་སུ་གྲོ་བཞིན་སྐྱེས་ཀྱི་རྒྱ་མཚོའི་འགྲམ་དུ་བྱོན་པའི་གཏམ་རྒྱུད་རྣམས་ཀྱང་ཞར་ལ་རྒྱས་བསྡུས་སྐབས་སུ་གང་བབ་རྙེད་དོ་གསུངས་པ་རེད། དེ་གྲོ་བཞིན་སྐྱེས་རྒྱ་མཚོའི་འགྲམ་ལ་སོགས་པ་ལས་ཕེབས་དུས་ལས་དེ་ནི་ཉི་ཚེ་བའི་དམྱལ་བ་གི་གཏམ་རྒྱུད་མང་པོ་ཅིག་གསུངས་རྒྱུ་ཡོད་རེད། དེ་གི་ནང་དུ་དེ་ནི་དཔེར་ན། སྨད་འཚོང་བྱེད་པ་ཞིག་གིས། དེ་ནི་ཉིན་མོ་ལ་སྨད་འཚོང་མི་བྱེད་པའི་དམ་བཅའ་བླངས་བཞག་སྡོམ་པ་བླངས་བཞག་དུས་ལས། དེ་ནི་ཉིན་མོ་33པའི་ལྷ་ཡི་བདེ་བ་ལྟ་བུ་ཉམས་སུ་མྱོང་ཞིང་། མཚན་མོ་དམྱལ་བའི་སྡུག་བསྔལ་ཉམས་སུ་མྱོང་དགོས་པ་ལྟ་བུ། ད་དེ་འདྲ་གི་ཉིན་བདེ་ལ་མཚན་སྡུག་བསྔལ་བ་དང་། ཡང་དེ་ལས་ལྡོག་སྟེ། ཤན་པ་ཞིག་གིས་མཚན་མོ་སྲོག་མི་གཅོད་པའི་སྡོམ་པ་བླངས་པ་ལ་བརྟེན་ནས། དེ་ནི་མཚན་ནི་33པའི་ལྷ་ཡི་བདེ་བ་ལྟ་བུ་ཉམས་སུ་མྱོང་ཞིང་། ཉིན་པར་ནི་དེ་ནི་ཡང་ལྕགས་སྲེག་གི་ཁང་པའི་ནང་དུ་གཤིན་རྗེའི་སྐྱེས་བུ་རྣམས་ཀྱི་སྐྱེ་གཏུབ་ལ་སོགས་པའི་དམྱལ་བའི་སྡུག་བསྔལ་ཉམས་སུ་མྱོང་དགོས་པ་ལྟ་བུ། ད་དེ་འདྲ་གཟིགས་པའི་གཏམ་རྒྱུད་ཡོད་རེད་དུས། ད་དེ་འདྲ་ཡང་འདི་ར་སྐབས་སུ་གང་བབ་རྙེད་དོ། དེ་ལྟར་ན་དམྱལ་བའི་སྡུག་བསྔལ་ཇི་ཙམ་ཆུང་ཡང་། མི་ཡུལ་གྱི་སྡུག་བསྔལ་ཤིན་ཏུ་ཆེ་བ་དག་གིས། དེ་ཡི་དཔེ་བྱ་བ་ཡང་མི་བཟོད་དེ། བཤེས་སྤྲིང་ལས། དེ་ནི་མི་ཡི་ཡུལ་དུ་སྡུག་བསྔལ་ཅི་འདྲ་ཅིག་ཆེ་ན་ཡང་། དམྱལ་བ་གི་སྡུག་བསྔལ་ཆུང་ཆུང་ཅིག་གིས་དེ་ནི་ད་ཚོད་ཚིག་ཅིག་མི་ཡི་ཡུལ་དུ་མྱོང་ཐབས་ཡོད་ཤོས་ཡོད་ལ་མ་རེད། དམྱལ་བའི་སྡུག་བསྔལ་ཟེར་རྒྱུ་དེ་ནི་མི་ཡི་སྡུག་བསྔལ་ཅི་འདྲ་ཆེ་བ་ཅིག་གིས་དམྱལ་བའི་སྡུག་བསྔལ་ཆུང་ངུ་ཅིག་གི་དཔེ་ཡང་བྱ་མི་བཟོད་པ་དེ་འདྲ་ཅིག་ཆེ་དུས་ལས། བཤེས་སྤྲིང་ལས། འདི་ན་ཉིན་གཅིག་མདུང་ཐུང་300ཡིས། རབ་ཏུ་དྲག་མཐའི་སྡུག་བསྔལ་གང་ལགས་པ། དེས་ནི་དམྱལ་བའི་སྡུག་བསྔལ་ཆུང་ངུ་ཡིས། འོལ་ཡང་མི་བྱེད་ཁྱར་ཡང་མི་ཕོད་དོ་གསུངས། དེ་ནོ་ཁྱོད་ངོ་ཡིན་འདྲ་གྱི་རེད་དེ། འདི་ནོ་ཡིན་རེད་དེ་ཡིས། ཁྱོད་ངོ་ཡི་འོལ་ཡང་མི་བྱེད་ཟེར་ནས་འབྲེལ་སྒྲ་འདྲ་གྱི་ཡིན་དགོས་བསམ་འདྲ་གྱི་སོ། སྡུག་བསྔལ་དེ་དག་རྒྱུ་གང་ལས་བྱུང་ཞེ་ན། ཉོན་མོངས་པ་ཞེ་སྡང་ལ་བརྟེན་ནས་འབྱུང་བའི་ཕྱིར། བདག་ལས་སུ་འདོད་པ་དག་གིས་ཁོང་ཁྲོ་བ་སྤོང་བ་ལ་བསླབ་པར་བྱ་སྟེ། སྤྱོད་འཇུག་ལས། ད་ལྟའི་སྡུག་བསྔལ་འདི་ཙམ་ལ་ཡང་། བདག་གིས་བཟོད་པར་མི་ནུས་ན། དེས་ན་དམྱལ་བའི་སྡུག་བསྔལ་གྱིས། ཁྲོ་བ་ཅི་སྟེ་བཟློག་མི་བྱེད། ཅེས་གསུངས་སོ། དེ་དག་གི་དོན་བསམ་ཚུལ་ནི། ད་དེ་གི་སྒོམ་གྱི་དོན་ལ་ཐོས་བསམ་གྱི་སྒྲོ་འདོགས་འདྲ་པོ་དེ་སྐྱེ་འོང་དུས་ལས། ད་དེ་སྤྱི་དོན་དེ་དམིགས་པར་དྲིལ་ནས། དེ་ནི་རང་གི་ཚ་དམྱལ་གྱི་སྡུག་བསྔལ་རང་ཐོག་ཏུ་བཀལ་ཏེ། སེམས་ཐོག་ཏུ་བླངས་ནས་སྡུག་བསྔལ་གྱི་སྡུག་བསྔལ་འདི་ལྟ་བུ་བསམ་དགོས་ཏེ། ཀྱེ་མ། དམྱལ་བའི་སྡུག་བསྔལ་གྱི་ཚོར་བ་འདི་དག་ནི་ཤིན་ཏུ་མི་བཟད་པ་སྟེ། ཚ་གྲང་གི་དམྱལ་བའི་སྡུག་བསྔལ་ཆེན་པོ་དག་ལྟ་ཅི། ཕར་ཞོག། ཉི་ཚེ་བ་དང་ཉེ་འཁོར་བ་ལྟ་བུ། ཉེ་འཁོར་བ་དང་ཉི་ཚེ་བ་དག་གི་གནས་ནི་དེ་ལྟ་བུ། སྡུག་བསྔལ་ནི་དེ་ལྟ་བུ། ཡུན་ཚད་ནི་དེ་ལྟ་བུ་སྟེ། ད་ལྟ་བདག་གི་ལུས་ལ་ཚེར་མ་བཙུགས་པ་ཙམ་གྱི་སྡུག་བསྔལ་ཡང་མི་བཟོད་ན། སྐྱེ་བ་ཕྱི་མ་ལ་ཉེ་འཁོར་བའི་དམྱལ་བ་དང་ཉི་ཚེ་བའི་དམྱལ་བ་གི་སྡུག་བསྔལ་དེ་ལྟ་བུ་ཞིག་རང་གི་ཐོག་ཏུ་བབས་འོང་ན། ཅི་སྟེ་ན་བཟོད་དེ། བཟོད་པར་ག་ལ་ནུས། དེའི་ཕྱིར་ན་བདག་གིས་སྡུག་བསྔལ་དེ་དག་རྒྱུན་བཅད་པའི་ཆེད་དུ་དམ་པའི་ཆོས་རྣལ་མ་ཞིག་ཉམས་སུ་བླངས། དེ་ཡང་དེ་ནི་གཟུ་ལུམ་དང་རང་བཟོར་བྱས་པ་ལྟ་བུ་མ་ཡིན་པ། སངས་རྒྱས་ཀྱི་བཀའ་དང་མཐུན་ཞིང་བླ་མ་བརྒྱུད་པ་བར་མ་ཆད་པ་ལས་འོངས་པའི་དམ་པའི་ཆོས་ཤིག་ཉམས་སུ་བླངས། དེའི་ནང་ནས་ཀྱང་གསང་སྔགས་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་རང་གི་རྒྱུད་ལ་མྱོང་བ་ཐོན་ངེས་ཤིག་བྱ། དེ་ལྟར་བྱ་ནུས་པ་བླ་མ་དང་དཀོན་མཆོག་རིན་པོ་ཆེ་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་ལ་སོགས་པ་དང་། དེ་ནས་གསོལ་འདེབས་ལ་སོགས་པ་གོང་བཞིན་དུ་བསམ་ལ་ཆོས་སྒྲུབ་འདོད་ཀྱི་བློ་བསྐྱེད་པ་སོགས་བྱའོ། ད་ཅི་ཚེ་འདོན་བྱ། ཁྱེད་ཚོ་སྒོམ་གྱི་འགྲོ་གྲོལ་ན་ནི་དེ་ཚེ་བྱ། དམྱལ་བ་གི་གྲང་དམྱལ་གྱི་སྡུག་བསྔལ་བསམ་རྒྱུ་ཡོད་དེ། དེ་ནས་ཚ་དམྱལ་གྱི་སྡུག་བསྔལ་བསམ་རྒྱུ་ཡོད་དེ། ཉི་ཚེ་ཉེ་འཁོར་གྱི་སྡུག་བསྔལ་བསམ་རྒྱུ་ཡོད་དེ། ཡ། དུམ་བུ་གསུམ་འདྲ་པོ་ཅིག་ཡོད་དེ། དེ་སྤྱིར་བཏང་གི་ངས་བཤད་རྒྱུ་གི་འཆར་གཞི་འདྲ་པོ་དེ་ལ་མ། དུད་འགྲོ་གི་སྡུག་བསྔལ་བཤད་ཚར་ས་མི་རག་གི་བར་དུ་བཤད་རྒྱུ་འདྲ་དྲན་ལེ་རེད། ད་མང་ཆེ་འགྲོ་ལེ་ཡིན། ཆུ་ཚོད་དེ་རེད་ཅིག་དང་། ཆུ་ཚོད་སྐར་མ་20། ཨང་ཡ། དེ་ཚེ་ཡིན་གྱི་རེད། ཁྱེད་རང་གཟིགས་འདྲ་མི་ཐུབ་འདུག་ན་དེ་ཡང་མང་ཙམ་ལས་ཀྱང་མ་འགྲིག། ད་དེ་རིང་དུ་ར་བཞག་ཞིག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།